དབུ་མ་ཤེས་རབ་ལ་འཇུག་པ་དེ་ནི་བར་དུ་དགེ་བ་གཞུང་གི་དོན་ནང་ནས། ད་ང་ཚོས་ཡང་དག་གི་ལྟ་བ་དེ་ནི་བཤད་དེ་གོ་རོགས་དང་ཡིན་གྱི་བོ་དེ་ཡང་དག་གི་འཇིག་རྟེན་ཡང་དག་གི་ལྟ་བ་ད་མདོར་ན། འདི་གནས་སྐབས་དེ་ནི་མངོན་མཐོ་གི་འབྲས་བུ་ཐོབ་བྱེད་ཀྱི་ད་ལམ་རྣམ་དག་དེ་རེད། དེ་ནས་ད་འདི་ད་ལྟ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་རྣམ་དག་རྣམ་གཞག་ལ་ཡིད་ཆེས་ཡོད་པ་ཡང་དག་གི་ལྟ་བ་ཟེར་ཡ་ཡོད་རེད་བ། འདི་ཐར་པ་དང་ཐམས་ཅད་མཁྱེན་པའི་གི་དེ་ནས་གཞི་རྟེན་རེད་བ། མཐར་ཐུག་ཏུ་བཤད་ན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ཡང་དེ་ནི་གཞི་འདི་ལ་བཞག་ནས་འགྲོ་དགོས་རེད། དེའི་རྒྱུ་བསགས་རྒྱུ་སྒྲུབ་རྒྱུ་སྒྲུབ་ཚར་ནས་དེ་ནི་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ཐོབ་དགོས་རེད། ད་འདི་ལྟ་བ་ཡོངས་རྫོགས་ལྟ་བ་ཡང་དག་ཡོངས་རྫོགས་ཀྱི་རྩ་བ་རེད། དེ་བྱས། ད་དེ་ནས་ང་ཚོ་དེ་འདྲ་ཞིག་བཤད་བསྡད་པའི་ནང་ལོགས་ནས་ད་འདི་བཤད་བསྡད་པའི་ནང་ལོགས་ནས་ཁ་སང་ཁ་ཤས་ཉ་བའི་ཉུ་བའི་འདྲ་གང་དེ་བཤད་ཡོད་ས་རེད། ད་ངས་དེ་ཡང་ཡང་བསྐྱར་ཉོན་ཡ་ད་མ་སོང་འོ། དེ་ནས་དེ་ཚོ་བཤད་བསྡད་པ་དེའི་ནང་ལོགས་ནས་ད་ངས་ད་ལྟ་གང་བཤད་བསམ་སོང་ཟེར་དུས་དེ་ནས་སྔོན་མ་དེ་ནས་ད་ལོ་16 15 16 གི་སྔོན་གྱི་སྐད་ཆ་ར། ད་ཁ་ཤས་ཁྱེད་ཚོས་ཧ་གོ་རེད། ཁ་ཤས་ཧ་གོ་གོ་མ་རེད། སྤྱིར་བཏང་གཉིས་ཤང་ཡིན་པ་དེ་ནི་མཁན་པོ་བསྟན་རྣམ་ཟེར་བ་ཞིག་རེད། ཁོ་ངེད་གཉིས་འཆམ་པོ་དཔེ་ཡོད་ར། ཡ་དེ་ངས་ཁོ་ལ་འཛིན་གྲྭ་འདྲ་མང་པོ་གཏོང་དུས་ཉི་མ་གཅིག་ཁོས་ད་ཁང་པ་འདི་ག་རང་རེད། ངས་མ་གཞི་མང་ཆེ་འདི་ན་གཏོང་དེ་ར། དེ་ཁོས་ལབ་གི་འདུག་དེ་ནི་ཉི་མ་གཅིག་ཁོས་ང་ལ་དྲི་བ་བཏང་ནས། དེ་མཁན་པོ་ཟེར་ད་ང་ཚོའི་ཆོས་དེ་ལ་དཀའ་ལས་གཅིག་འདུག་ཟེར། ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ཡོད་ར་དེ་དཀའ་ལས་གཅིག་འདུག་ཟེར། གང་ཡིན་ཟེར་དུས་འདི་གཅིག་ཕར་ལྐོག་གྱུར་གྱི་སྐད་ཆ་འདྲ་བཤད་བསྡད་ཡ་མ་གཏོགས་པ་གི་འཇིག་རྟེན་འདིའི་གི་དེ་ནས་ཉེར་མཁོ་ཟེར་ནའི་འདྲ་ཉེར་སྤྱོད་ཀྱི་འཚོ་བ་གི་འཇིག་རྟེན་འདིའི་གི་འཚོ་བ་དངོས་ཀྱི་སྟེང་ནས་ཚུར་སྦྱར་ཡག་ཁྱོན་ནས་མེད་དུས། དེ་རང་ལ་ཡིན་ན་ཕན་མ་ཐོགས་པ་མི་ལ་ཡིན་ན་སྐད་ཆ་བཤད་མ་ཤེས་པ་དེ་འདྲ་རེད་གི་འདུག་ཟེར། ད་ཐུགས་ཁུར་ང་ལ་ད་དཀའ་ལས་བསྟན་འདུག་ཟེར་དྲི་བ་དེ་རེད། ད་ང་ཚོའི་གི་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ནས་བཤད་ཡག་དེ། ལྐོག་གྱུར་གྱི་སྐད་ཆ་མ་གཏོགས་པ་གི་འཇིག་རྟེན་འདིའི་གི་དེ་ནས་ཉེར་འཚོའི་གི་སྟེང་ལ་ཚུར་སྦྱར་ཡག་མེད་པ་དེ། ད་རང་ཡིན་ན་འདྲ་རོགས་ཡིན་ན་དཀའ་ལས་རེད་འདུག་ཟེར། ད་ང་ལ་དེ་ལབ་ད་ཁང་པ་འདི་ན་རེད། ད་དེ་ང་ཚོས་དེ་ནས་དེ་འདྲ་ལབ་དགོས་འདུག་ངས་དེ་ཀོ་ལན་ཡང་བརྒྱབ་ཡིན་ཏེ། ད་དོན་དངོས་ལ་དེ་ནས་དེ་ད་ང་ཚོས་ཁྲིད་མཁན་དགེ་རྒན་གྱིས་ཕར་ཡག་པོ་འདྲ་ཁྲིད་མ་ཤེས། ལྟ་མཁན་གྱིས་ཡག་པོ་འདྲ་ལྟ་མ་ཤེས་ནས་ད་དེ་འདྲ་ཆགས་ཡིན་གྱི་རེད་མ་གཏོགས། སྤྱིར་བཏང་དེ་ནས་ང་ཚོས་ནང་པ་སངས་རྒྱས་པའི་དེ་ནས་བཤད་ཡག་དེ་ནང་ལོགས་ལ་དེ་ནས་དངོས་སུ་ང་ཚོ་གི་དེ་ནས་ལག་ལེན་བསྟར་ཡག་ཡོད་པ་གི་དང་འབྲས་བུ་སྨིན་ཡག་ཡོད་པ་ཞིག་དང་། དེ་ནས་ཡང་དེ་ནས་སྐྱེ་བ་ཕྱི་མ་གི་ཆེད་དུ་དམིགས་ནས་ད་བཤད་བཞག་པ་དེ་འདྲ་ཞིག་གི་གཉིས་ཐམ་པ་ཡོད་རེད་བ། གཉིས་ཐམ་པ་ཡོད་རེད། དཔེར་ན་ད་ནི་ས་དང་ལམ་དང་དེ་ཚོའི་གི་འབྲས་བུ་དང་མངོན་རྟོགས་ཀྱི་རིམ་པ་ཟེར་ཡ་དེ་ཁོ་རང་ཚོ་ཡང་ག་རེ་ཟེར་དགོས་རེད། འཇིག་རྟེན་ལས་འདས་པའི་གང་ཟག་དེ་ཚོའི་གི་དེ་ནས་ཉམས་སུ་མྱོང་ཡག་དང་དེ་ཚོའི་གི་མཐོང་ཡག་གི་སྐོར་རེད། མ་གཏོགས་ང་ཚོ་ཐུན་མོང་གི་སྣང་གི་མ་རེད། དེ་སྣང་གི་མ་རེད། དེ་རེད། སྔོན་མ་བླ་བྲང་ལ་བསྡད་བསྡད་པའི་སྐབས་སུ་གཅིག་གིས་གཅིག་ལབ་སོང་། དེ་དངོས་གནས་བདེན་པ་ཡིན་པ་འདྲ། དེ་ནས་ས་དང་པོ་ཐོབ་ར། ས་དང་པོ་ཐོབ་པའི་གནས་སྐབས་སུ་ལ་དེ་ནས་ཡོན་ཏན་གྱི་སྐོར་མང་པོ་བཤད་ཡོད་ར། དེ་འདྲ་བོ་ཞིག་ཡིན་ན་དེ་ནས་རང་སྣང་དང་གཞན་སྣང་གཉིས་ནང་ལོགས་ནས་དེ་ནས་རང་སྣང་རེད་གསུངས་འདུག་བ། རང་སྣང་། རང་གི་སྣང་བ་ཟེར་ཁོ་རང་ལ་སྣང་ཡག་གི་མ་གཏོགས་འཇིག་རྟེན་གཞན་སྣང་དང་རྩ་བ་ནས་མ་རེད། གང་ཡིན་ཟེར་ན་འཇིག་རྟེན་གཞན་སྣང་ཡིན་པའི་དབང་དུ་བསམ་བློ་བཏང་བ་ཡིན་ན་འཛམ་བུ་གླིང་འདིའི་གི་སྟེང་དེ་ནི་ས་དང་པོ་ཐོབ་པའི་སྐབས་སུ་དེ་ནི་འཇིག་རྟེན་བརྒྱ་གཡོ་ནུས་པ་ལབ་ར། འཇིག་རྟེན་བརྒྱ་གཡོ་འགུལ་བྱེད་ནུས་རེད་ལབ་ར། ད་དུང་ས་འགུལ་ནང་བཞིན་ས་ཡོམ་རྒྱུག་པ་ནང་བཞིན་གཡོ་ནུས་རེད་ལབ་ར། དེ་འདྲའི་ཞིག་གི་གཡོ་བ་དེ་གཞན་སྣང་གི་དབང་དུ་བྱས་ནས་ཚང་མ་གི་མཐོང་ཡག་ཡིན་ན་ང་ཚོའི་འཛམ་བུ་གླིང་འདི་དེ་ནི་ལྷག་པར་དུ་སངས་རྒྱས་ཞལ་བཞུགས་པའི་སྐབས་དང་དེ་ཚོའི་གནས་སྐབས་སུ་ལ་རྟག་པར་གཡོ་བསྡད་པ་མ་གཏོགས་བསྡད་བསྡད་པའི་དུས་ཚོད་ཁྱོན་ནས་ཤར་གི་མ་རེད་ཟེར་དེ་རེད་ད། གཞན་སྣང་དེ་ཡིན་པའི་དབང་དུ་སོང་ན་ཁོ་གཡོ་འདུག་རེད། འཇིག་རྟེན་བརྒྱ་ཐམ་པ་གཡོ་གི་རེད་བ། དེ་ང་ཚོའི་འདིའི་ནང་ལོགས་ལ་ད་ནི་ས་མཐོང་མཁན་དང་ཡོན་ཏན་ཅན་མཁན་དཔེ་མི་སྲིད་མང་པོ་རེད་བ། དེའི་ཐོག་འདུག་དེ་ཚང་མ་གཡོ་བསྡད་ན་འཛམ་བུ་གླིང་འདི་རྟག་པར་འགྲོ་སུ་གཡོ་བསྡད་ཡ་མ་གཏོགས་རྡོག་རྡོག་འདི་ཁྱོན་ནས་གནས་ཐུབ་གི་མ་རེད་སོ། ཤེས་ཀྱི་འདུག་དེ་ཚོ་བདེན་པ་རེད། དེ་ཚོ་བདེན་པ་རེད། དེ་ནས་རྗེ་བཙུན་མི་ལ་རས་པ་ལ་དེ་ནས་ཚེ་རིང་མ་གཙོ་བོ་ཟེར་ནས་ཆུ་བར་དུ་སོགས་ནས་དེ་ནས་ཆོ་འཕྲུལ་མང་པོ་མཐོང་རེད་བ། ཆོ་འཕྲུལ་མང་པོ་མཐོང་བའི་གནས་སྐབས་སུ་ལ་དེ་ཡང་ཁོ་རང་གི་རང་སྣང་རེད། མི་ལ་རས་པ་ཁོ་རང་གི་རང་སྣང་རེད། གལ་སྲིད་ང་ཚོ་མི་ལ་རས་པ་མཉམ་དུ་ཡོད་ནས་ཞབས་ཕྱི་ཟེར་ནས་བསྡད་ཡོད་ན། ཡོད་པའི་དབང་དུ་བཏང་ན། ཁོང་ལ་དེ་ཚེ་རིང་མ་དེ་ཚོ་གི་ཡར་ཞུས་མར་གསུང་སྐོར་དེ་ཚང་མ་གནང་བ་ཡིན་ནའི་ང་ཚོས་ཚིག་གཅིག་གོ་རྒྱུ་མ་རེད། དེ་ནི་ཐོག་མའི་ཉིན་དེ་གི་རེད་བ་ད། རེད་བ། དེ་ནི་མི་དེ་ཚོས་འདྲེ་འགྲོ་གི་འདུག་འདྲེ་འགྲོ་གི་འདུག་ཟེར། འདྲེ་ཁོ་རང་ཚོས་མཐོང་གི་འདུག་མ་གཏོགས་པ་གི་ང་ཚོ་ཁྱོན་ནས་མཐོང་གི་མི་འདུག་ང་འདྲེ་འགྲོ་གི་འདུག་ཟེར་བཤད་པའི་གནས་སྐབས་སུ་ཁོ་ངས་ད་དེ་ཚོ་རྡོག་རྡོག་ངའི་ཕ་འདྲེ་ཡོད་མ་རེད་ཟེར། ད་འདྲེ་ལ་ཡིད་ཆེས་ཅག་མེད་ཟེར་ང་། འདྲེ་ཡོད་མ་རེད་ཟེར་ཕར་བཤད་ཤོག་ཁོ་རང་ཚོས་ཐང་ཐང་མེད་རྒྱུ་ཚོར་མཐོང་གི་འདུག་ཁོ་རང་ཚོས་འདྲེ་འདུག་ཟེར་འདི་ཚོར་བཤད་ཡིན་པའི་གནས་སྐབས་སུ་སྙིང་རྗེ་འདི་ན་ཚ་རེད་འདུག་རླུང་ན་ཚ་རེད་བསམ་ངས་ངོ་ལ་ཕར་ལྟ་གི་ཡོད་ད། དེ་འདྲ་བོ་ཆགས་ནས་དེའི་གནས་སྐབས་སུ་ལ་མི་ལ་རས་པ་གི་སྐོར་དུ་གཅིག་ག་གོ་གི་མ་རེད་ད། གཅིག་ག་གོ་གི་མ་རེད། ཚེ་རིང་མ་ལ་སོགས་པ་གི་དེ་ནས་གདོན་ཚོགས་མང་པོ་ཞིག་ཡོང་ནས་ཕར་བཤད་ཚུར་བཤད་འཇིག་རྟེན་ཐམས་ཅད་གཡོ་གི་འདུག་ལབ་གི་འདུག་གཅིག་ག་ཧ་གོ་མ་རེད། ད་མི་ལ་རས་པ་ཁོ་རང་གཡོ་གི་རེད་བ་ད། ཁོ་གཡོ་གི་རེད། ཁོ་རང་གི་མགོ་འཐེན་གི་ཚང་མ་གཅིག་ཁོ་ཚོའི་སྐད་ཆ་རེད་མ་གཏོགས་ང་ཚོ་གོ་རྒྱུ་རེད་དེ་དེ། ཨོ་དེ་འདྲ་ཡིན་དུས་དེ་ནས་དེ་ཚོའི་གི་སྐོར་དེ་ཚོ་ཡང་ཁོ་ཚོའི་གཞན་སྣང་འདྲ་བོ་རང་སྣང་གི་ཁོ་རང་ཚོའི་རང་སྣང་འདྲ་བོ་ཆགས་བསྡད་པ་དེ་འདྲ་མ་གཏོགས་ང་ཚོ་ཐུན་མོང་གི་གྱུར་ཡ་ཡོད་མ་རེད། ཁ་ཤས་དེ་འདྲ་རེད། ཁ་ཤས་མང་ཆེ་བ་ཞིག་དེ་འདྲ་མ་རེད། ད་དཔེར་ན་ཅི་ད་ལྟ་ང་ཚོས་ཡང་དག་གི་ལྟ་བ་བཤད་འདུག་ཡོད། འདི་ང་ཚོའི་གི་ལག་ལེན་བཤད་བསྡད་གི་རེད། ང་ཚོ་རང་གི་ལག་ལེན་བཤད་བསྡད་གི་རེད། གང་ཡིན་ཟེར་དུས་ང་ཚོས་ད་འདི་དེ་ནི་ང་ཚོ་རང་གི་ལག་ལེན་བཤད་གི་རེད། གང་ཡིན་ཟེར་ན་དེ་ནི་ང་ཚོའི་སེམས་ཅན་ད་ལ་དགེ་སྒྲུབ་སྡིག་སྤང་ཟེར་ཡ་དང་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ་ཚོགས་ཕ་རོལ་ཏུ་ཕྱིན་པ་གྲོགས་བློ་སྦྱང་ཡ་ལ་སོགས་པ་དེ་ཚོ་ལ་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད། ཚང་མ་རྒྱུ་མཚན་གཅིག་རེད། མདོར་ན་འཁོར་བའི་ལས་ཀ་ཟེར་ན་ལ་མྱང་འདས་ལས་ཀ་ཟེར་ན་འདྲ་དེ་ལ་སེམས་ཅན་ལ་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད། དེ་རེད། སེམས་ཅན་ལ་རྒྱུ་མཚན་གཅིག་མ་གཏོགས་མེད་པ་དེ་གང་རེད་ཟེར་ན་བདེ་བ་ཐོབ་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་རེད། གལ་སྲིད་དེའི་བློ་དེ་བདེ་བ་དང་ལྡན་པར་འདོད་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་མེད་པ་ཡིན་ན་ཉི་མ་དེ་ནས་བཟུང་སྟེ་སྤང་བླང་དང་གང་ཡང་བྱེད་དགོས་མ་རེད། དེ་རེད། རེད་བ། སངས་རྒྱས་ཀྱི་ཆོས་འཁོར་བསྐོར་དུས་ཡང་ང་ཚོ་ལ་སེམས་ཅན་ལ་བསྐོར་རེད་བ། གང་ཡིན་ཟེར་དུས་ང་ཚོ་སེམས་ཅན་གྱི་སེམས་དེ་ཉིད་ལ་ད་ལྷན་སྐྱེས་སུ་ཡོད་འདུག་བ། ང་ཚོས་དེ་ནས་མངོན་པ་མཛོད་དེ་ཚོའི་ནང་ལོགས་ནས་དེ་ནས་ཚོར་འདུ་གསུམ་པ་རེག་ཡིད་སྲེད་དེ་དག་ཀུན་འགྲོ་ལྔ་ཡིན་ནོ་ནས་ཅིག་བཤད་བསྡད་པའི་གནས་སྐབས་སུ་ལ་སེམས་ཀྱི་ལྷན་དུ་ཡོད་རེད་ཟེར་ཚོར་བ་དེ་ཡོད་རེད་ལབ་དེ་རེད་བ། ད་དུས་ཀྱི་ཚོར་བ་བདེ་སྡུག་འདོར་ལེན་བྱེད་པ་འདུག་ད་སྐྱེ་རྩ་འདི་ལ་ཐུག་ནས་བཤད་པ་རེད། དེ་ཡིན་དུས་ང་ཚོ་སེམས་ཅན་ལ་སངས་རྒྱས་ཀྱིས་བཤད། ཁོ་རང་ཞལ་བཞུགས་པའི་སྐབས་སུ་དེ་ནས་དངོས་སུ་བཤད། ཞལ་མ་བཞུགས་པའི་གནས་སྐབས་སུ་ལ་ཞལ་ཆེམས་བཞག་ནས་ངའི་གདུལ་བྱ་དེ་ཚོ་ད་ལྟ་ངན་སོང་གསུམ་ན་འདུག་རྗེས་མ་ཡར་སླེབས་ས་རེད། སྐུ་མཁྱེན་ཆོས་དེ་ཤེས་སུ་འཕྲོད་རོགས་ཟེར་ལོས་ཅི་ཟེར་ང་ཚོ་ལ་བསྐོར་རེད་མ་གཏོགས་ས་རྡོ་རི་བྲག་ལ་རྩ་བ་ནས་བསྐོར་ཡོད་མ་རེད། དེ་རེད། གང་བྱས་ནས་བསྐོར་རོགས་མ་ས་རྡོ་རི་བྲག་ལ་ད་ལྟ་དེ་བདེ་སྡུག་འདོར་ལེན་གྱི་ཚོར་བ་དེ་མིན་འདུག་བ། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་ལ་བསྐོར་ཡ་ཡོད་མ་རེད། ང་ཚོ་ལ་བསྐོར་རེད། དེ་རེད། བསྐོར་དགོས་ཡག་གི་རྒྱུ་མཚན་ཡང་དེ་རེད། བདེ་སྡུག་འདོར་ལེན་དེ་རེད། ད་བདེ་སྡུག་འདོར་ལེན་གྱི་བློ་དེ་ཡོད་པ་ད་རྒྱུ་མཚན་དེ་གཅིག་པུ་རེད། དེ་གཅིག་པུ་ལ་བརྟེན་ནས་འཁོར་བ་དང་མྱང་འདས་ག་འདྲ་ཞིག་ཡིན་ནའི་སྤང་བླང་ཚང་མ་དེ་ལ་བརྟེན་ནས་བྱེད་དགོས་རེད། ང་ཚོས་རྟག་པར་དེ་ནས་ངས་བཤད་དེ་རེད། ཐ་ན་གསང་སྤྱོད་ནང་ནས་ང་ཚོ་དྲི་བ་ཞིག་ཚོགས་མ་གྲུབ་དུས། ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་ལ་གཅིན་པ་ཐལ་བ་ཞིག་ཤོར་ཡ་ཡོད་རེད། དེ་འདྲ་ཞིག་རྒྱུག་པའི་གནས་སྐབས་སུ་ལ་མགྱོགས་པོ་རྒྱུག་གི་འདུག་བ། དེ་ཚོ་རྒྱུག་པའི་གནས་སྐབས་སུ་ལ་མདོར་ན་བདེ་བ་དང་ལྡན་འདོད་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་རེད། གཞན་དག་རྒྱུ་མཚན་གང་གང་ཡོད་མ་རེད། དེའི་ཆེད་དུ་རྒྱུག་ཤོག་གོ་རེད། ཞོགས་པ་ཡར་ནངས་ལངས་དུས་ཁ་ལག་ཟ། དགོང་དག་མར་ཉལ་དུས་ཁ་ལག་ཟ་ཡ་དེ་དེའི་དོན་དག་རེད་བ། ཚང་མ་དེའི་དོན་དག་རེད། དེ་རེད། དེ་མ་གཏོགས་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད། དེ་འདྲའི་ཟེར་ནས་འགྲོ་གོ་རེད། ད་དེ་འདྲའི་ཟེར་བའི་གནས་སྐབས་སུ་ལ་ད་འདི་ཚོའི་དཀའ་ལས་འཕྲད་གོ་རེད། དཔེར་ན་ད་ལྟ་འཇིག་རྟེན་ཡང་དག་གི་ལྟ་བ་ཟེར་བཤད་བསྡད་ཀྱི་ཡོད། དུས་ཚོད་ཀྱི་དེ་ནི་མངོན་སུམ་མངོན་སུམ་ལ་འཕྲད་ཡ་ལ་ནི་སྙིང་རྗེ། ངས་དེ་ཁྱེད་ཚོས་མཐོང་འོང་གི་རེད། དེ་ནི་མཚམས་མཚམས་གློག་བརྙན་དེ་ཚོ་ལ་དཔེ་ཆ་བཤད་ལས་ལས་སྐྲག་ཚ་གི་ཕན་ཐོགས་འདུག་བ། མངོན་སུམ་དུ་མཐོང་འོང་དུས་དེ་ནི་ཨ་ནི་གློག་བརྙན་ཞིག་འདུག་ཁ་ཤས་འཁྲབ་ཁ་ཤས་དངོས་གནས་རེད་ཤག་དེ་རེད། རྒྱ་གར་གྱི་བུ་བཞི་ཙམ་ཞིག་གི་བུ་མོ་གཅིག་ལ་རེབ་ཟེར་ནས་དེ་ནི་བཙན་གཡེམ་བཏང་འདུག་བ། བཙན་གཡེམ་བཏང་ནས་བཙན་གཡེམ་བཏང་བའི་གནས་སྐབས་སུ་ཁོ་ཚོས་མི་ཟིག་གི་ཟིག་ཚད་བརྒལ་གྱི་རང་བཞིན་བྱེད་དགོས་རོ། དང་པོ་བཙན་གཡེམ་བཏང་། རྗེས་མ་ཡང་དེ་ནས་ལྕགས་ད་སོགས་ཀྱི་མཚོན་ཆ་ལོག་པ་བེད་སྤྱོད་བཏང་ནས་ཞེད་སྣང་ཚ་བོ་བཟོས་ནས་བསད་བསྡད་བ། དེ་རྗེས་མ་ཁྲིམས་ཁང་ལ་སླེབས་པའི་གནས་སྐབས་སུ་རུ་ཁོ་རང་ཚོ་བཞི་ཆར་གསོད་ཡག་ཁྲིམས་ཐག་བཅད་ཀྱི་འདུག་བ། ད་དེའི་གནས་སྐབས་སུ་ལ་དེ་ནས་ཁོ་ཚོ་གཅིག་ངུ་གི་འདུག་གང་ཡིན་དེ་ཁྱོན་ནས་མ་རེད། བུ་བཞི་ཆར་ངུ་གི་འདུག་དེ་ག་ནང་གི་བདག་པོ་དང་བཅས་པ་ངུ་གི་འདུག་ཁོ་ཚོ་དེ་རེད། ད་དེ་ཚོ་འདྲ་བོ་ཞིག་ཡིན་ན་ད་དེ་ཚོ་བཤད་བསྡད་གི་རེད། དེ་ནས་སྲོག་གཅོད་པ་ཡི་ཚེ་ཐུང་འགྱུར་ལབ་འདུག་བ། འོ་དེ་ཚོའི་སྐད་ཆ་བཤད་བསྡད་གི་རེད་ད། གཞན་དག་ཕར་སྲོག་བཅད་ར་བུ་མོ་ཕར་སྲོག་བཅད་ར་དེ་ནས་ང་རང་ཚོ་ཐོག་ལ་ཚུར་སླེབས་ཡོང་རེད། གལ་སྲིད་བུ་མོ་ཕར་སྲོག་བཅད་མེད་ན་ང་ཚོ་ཐོག་ལ་ཚུར་སླེབས་གི་མ་རེད། དེ་རེད། རྗེས་མ་སྲིད་འཛིན་སྲིད་བློན་དེ་ཚོ་ལ་ཞུ་བ་བརྒྱབ་ནས་ཞུ་བ་འཕྲོག་ས་མེད། གང་ཡིན་ཟེར་ན་རྒྱ་གར་མི་མང་ངོ་རྒོལ་ཟེར་གོ་རེད། སྲིད་འཛིན་སྲིད་བློན་ཡིན་ན་རྒྱ་གར་མི་མང་ལ་མ་ལྟོས་ཤིག་ཟེར་ཐུབ་གི་མ་རེད་བ། ད་དེང་སང་དམངས་གཙོ་གི་འགྲོ་སྟངས་རེད་བ། ཟེར་ཐུབ་ས་མེད། དེ་རེད། ཁོ་ཚོ་ངུ་གི་འདུག་ངུ་ན་ཡིན་ནའི་ཚུད་ཚར་རེད། དེ་རེད། དེ་ནས་དེ་ག་ནང་བཞིན་རྣམ་པར་འཚེ་བ་ཁ་ཚང་དུ་བཤད་བསྡད་ཡག་གི་གནོད་པ་མང་འདྲ་བོ་ན། ད་ང་ཚོ་རྗེས་མ་འབྲས་བུ་ཟེར་ནི་ཚེ་འདི་ལ་སྨིན་ཡོང་གི་འདུག་ཟེར་ནས། ཁོང་གཉིས་ང་རང་གྲོགས་པོ་རེད། ཁོང་གཉིས་གོ་སོང་དུ་དེ་བཤད་ན་ཡིན། སྒྲུབ་རྒྱུ་ཚུལ་ནས་ངས་མ་སྡུག་གི་འདུག་ནད་པ་ཆགས་སོང་ལབ་ཡིན་པ། མངོན་སུམ་འདྲ་བོ་ངས་དངོས་གནས་དྲིས་སོང་། དེ་ཁོ་ཚོ་ལབ་ཡ་ལབ་ཡིན། དབུ་མཛད་ཆུང་ཆུང་ཤི་མ་ཤི་གདོང་རེད། སྙིང་རྗེ། ཁོ་སྒྲུབ་ཁང་ནང་དེ་ཏོག་ཙམ་སྨྱོ་སོང་དེ། དེ་འདྲ་ཆགས་སོང་། དེ་ཚོ་ཐམས་ཅད་དངོས་གནས་ཞེད་སྣང་ཚ་བོ་རེད། དེ་ན་ལྷག་པར་དུ་བྲག་རོག་གྲོང་ཁྱེར་ལ་དེ་འདྲ་ཟེར་ཡ་ད་དཔེ་ཞེད་སྣང་ཚ་བོ་རེད། དེ་ཚོ་མངོན་སུམ་དུ་སླེབས་ཡོང་གི་རེད་ད། འདི་ཚོ་ང་ཚོའི་གི་ཉམས་མྱོང་གིས་ཀྱང་བཤད་བསྡད་གི་རེད། དེ་ནས་ཁ་སང་ངས་ཀྱང་དེ་ཚོའི་ལས་འབྲས་ལོ་རྒྱུས་བཤད་པའི་གནས་སྐབས་སུ་ལ་ང་རང་གི་ད་ནས་མྱོང་ཚོར་གཙོ་བོ་ཟེར་ནས་བཤད་ཡིན། གང་ཟེར་ན་སྤྱི་ཚོགས་འདིའི་གི་གནས་སྟངས་བཤད་འདུག་རེད་ད། འདི་ཚོ་གཞན་དག་གི་སྐད་ཆ་མ་རེད། ང་ཚོའི་དེའི་གི་སྐད་ཆ་རེད། དཔེར་ན་འདིའི་གི་མི་དགེ་10་གི་དེ་ནས་སྤང་ཡག་དང་དགེ་བ་10་སྒྲུབ་ཡག་ཞིག་འདུག་བ། བཟའ་ཚང་ཁྱིམ་ཚང་ཞིག་ཡག་པོ་ཞིག་གནས། ཁྱོ་ག་དང་སྐྱེ་དམན་གཉིས་བཟའ་ཟླ་ཡག་པོ་ཞིག་འགྲོ་དགོས་ན་བསམ་བློ་འདི་འདྲ་མ་བཏང་ན་ཐབས་ཤེས་ཡོད་མ་རེད་ལོ། ཐབས་ཤེས་ཡོད་མ་རེད། ད་སྐྱེ་དམན་དེ་གི་ཁྱོ་ག་གསོད་ཡག་བསམ་བློ་བཏང་། མི་དགེ་10་དང་པོ་ནི་སྲོག་གཅོད་པ་རེད་བ། རེད་བ། ཁྱོ་ག་དེ་གི་སྐྱེ་དམན་གསོད་ཡག་བསམ་བློ་བཏང་དེ་ནི་ག་འདྲ་ཟིན་ནས་མི་ཚེ་འགྲོ་གི་རེད། རེད་བ་ཡ། ད་ལོག་གཡེམ་འདྲ་བོ་ཞིག་ཡིན་ན་དེ་ནས་བཟའ་ཚང་བར་ཐག་ལ་འཁྲུག་པ་ག་ཚད་ཤོར་གི་རེད། ད་ག་ནང་བཞིན་མ་ཟིན་ལེན་འདྲ་བོ་ཞིག་ཡིན་ན། ད་ལོ་2017་ལོ་རེད་གང་མ་རེད་བ། 2016་ལོ་ལོ་མཇུག་ལ་མོ་དི་དབང་ཆ་ཆེ་ཐག་ཆོད་ནས་པེ་ཤག་འགག་སོང་བ། དེའི་གནས་སྐབས་སུ་ལ་རྙོག་དྲ་དཔེ་མང་པོ་རྒྱ་གར་ནང་ལོགས་དེ་ནས་བཟའ་ཚང་ཁོ་རང་ཁ་གྱེས་གི་ཐོག་རེད་ལོ། བཟའ་ཚང་ཁ་གྱེས་གི་ཐོག་རེད། གང་བྱས་རེད། རྒྱ་གར་ལུགས་སྲོལ་ལ་དེ་ནས་ནང་ལ་བུ་མོ་དེ་ལས་ཀ་ལས། ཕྱི་ལོགས་ལ་ཁྱོ་ག་གི་དེ་ལས་ཀ་བྱེད་གི་འདུག་བ། རྒྱ་གར་ལས་ཀ་ལས་སྟངས་དེ་ང་ནི་ཁག་ཐེག་བློ་དཔེ་འགྲོ་གི་འདུག་ཁ་ཤས་ཀྱིས་ཅིག་སྡུག་ཅག་རེད་ལབ་གི་འདུག་དེ། དཔེ་བློ་འགྲོ་འདུག་ཁོ་ཚོ་དེ་བྱས་འདི་དུས་དེ་ནས་དེ་དུས་ད་པེ་ཤག་དེ་གཙོ་བོ་ཕྱི་ལོགས་དེ་ཚོར་ཡོང་གི་རེད་བ། དེ་འདྲའི་བྱས་འདི་དུས་ཁྱོ་ག་དེ་ག་ཅ་ལག་ཉོ་ཟིག་འདྲ་བོ་དང་། དེ་ནས་མོ་རང་གི་བེད་སྤྱོད་བཏང་ཡག་འདྲ་བོ་དང་མ་འདྲ་བ། བུ་མོ་ལ་དུག་ལོག་མང་པོ་ཉོ་དགོས་རེད། ཁ་འཚོང་དགོས་རེད། མིག་འཚོང་དགོས་རེད། སེན་མོ་གཏུབ་དགོས་རེད། ཚང་མ་མང་པོ་འགྲོ་སོང་མང་པོ་འགྲོ་དགོས་རེད་བ། དེ་ཚོའི་ལས་ཀ་ལས་སའི་པེ་ཤག་སྤྲད་དགོས་ཟེར་བ། དེ་བུ་མོ་ཟེར་ཡག་དེ་བསམ་བློ་མང་པོ་བཏང་རུང་མོ་རང་ཡོང་གི་ཡོད་མ་རེད། དེ་ནི་རྗེས་མ་གནས་ཚུལ་འདྲ་མི་འདྲ་ཆགས་ན་དེ་ལས་ཀ་ཟེར་ཟེར་དགོས་ར། རྗེས་མ་ཡང་གནས་ཚུལ་གང་སོང་ཧ་གོ་མ་རེད། སེམས་ནག་ཡོད་རེད། དེ་གི་ལོ་ཀ་ལ་ཏོག་ཙི་ཏོག་ཙི་བསགས་བསྡད་ཟེར་ར། ཏོག་ཙི་ཏོག་ཙི་བསགས་འདྲ་བ་གནས་སྐབས་སུ་ལ་ད་ཁོ་ར་རྒྱུ་དཔལ་འབྱོར་ཨོ་ཙི་ཡོད་མཁན་དུ་དེ་འདྲ་ཟེར་དུས་འབུམ་20་30་ཆགས་འགྲོ་གི་འདུག་བ། ཉི་མ་གཅིག་ལ་གཅིག་བསགས། གཉིས་ལ་གཉིས་བསགས། གསུམ་ལ་གསུམ་བསགས། དཔེར་ན་ད་ལྟ་མ་དེ་ང་ཚོས་དེ་ནས་རྡོ་རིང་ཞིག་ཡོད་བ། རྡོ་བཅར་དེ་ལ་རྡོ་རིང་ཞིག་ཡོད་བ། དགོན་པ་གི་དོན་དེའི་སྟེང་དེ་ན་རྒྱ་གར་དེ་ཚོས་རྩེད་མོ་ད་རྩེ་ན་འདྲ། སྨོན་ལམ་བཏབ་ཡོད་ན་འདྲ། གང་ལྟར་པེ་ཤག་རེ་རེ་རེ་ཡོང་དུས་སྟོང་ཕྲག་གསུམ་བཞི་ཟེར་ནས་སྒོར་མོ་གཅིག་གཉིས་བསགས་དུས་སྟོང་ཕྲག་གསུམ་བཞི་བཞི་ལྔ་སླེབས་གི་འདུག་བ། སླེབས་གི་ཡོད་བ། མ་འདུག་དེ་ཚོ་སླེབས་གི་ཡོད་རེད་ད། སྟོང་ཕྲག་གཉིས་གསུམ་ཙམ་གང་དུ་པེ་ཤག་སླེབས་གི་ཡོད་རེད། ད་གཅིག་གཉིས་བསགས་དུས་དེ་ཚོ་ལ་སླེབས་ན་100་200་1000་ཙམ་བསགས་དེ་ན་འབུམ་ཁ་ཤས་སླེབས་ཡག་ཡིན་གྱི་སླེབས་ཡག་ཡིན་གི་རེད་བ་ད། དེ་འདྲའི་སི་སླེབས་འདི་ད་མོ་རང་གི་ཉར་དེ་དུས་འགྲིག་གི་རེད་ད། ད་ཁ་རྩང་500་ལོ་དང་1000་ལོ་གཉིས་བེད་སྤྱོད་བཏང་ཆོག་གི་མེད་ལབ་དུས་ད་མོས་མ་གཏོང་རང་གཏོང་གཏོང་རེད་བ། ཁྱོ་གས་བསམ་དུས་མོས་པེ་ཤག་རྐུ་བ་ཁོས་པེ་ཤག་རྐུ་མ་བཏང་འདུག་ང་ལ་ཡིད་ཆེས་གི་མི་འདུག་ལབ་ནས་འཁྲུག་པ་ཤོར་ནས་ཁ་ལོགས་ཀ་ལ་ཟེར་རེད་ད། དངོས་གནས་ཟེར་ན་དེ་100%ཐམ་པ་མ་རེད་ཟེར། དེ་འདྲ་ཟེར་འགྲེལ་བཤད་རྒྱག་གོ་རེད། ཆགས་གོ་རེད། ད་དེ་འདྲ་ཟེར་ཆགས་རེད། དེ་དེའི་ནང་ནས་མ་ཟིན་ལེན་འདྲེས་ནས་དེ་འདྲ་བཟོས་དེ་ག་རེ་ཆགས་ས་རེད་ད། གནས་སྟངས་ག་རེ་ཆགས་ད། ད་ཐ་ན་ཁྱིམ་བཟའ་ཚང་གནས་ཡག་མི་འདུག་བ། དེ་ནི་ངས་རྟག་པར་ལབ་འདུག་ཁྱེད་རང་ཚོ་རྐུ་མ་ཟེར། རྐུ་མ་མ་ཟེར་ཟེར་རེད། རྐུ་མ་ཟེར་བ་གི་དབང་དུ་བསམ་མནོ་བཏང་བ་ཡིན་ན་ཕ་མས་ང་ལ་ལྡེ་མིག་སྤྲད་གི་མ་རེད་ད། སྡུག་ཤོས་རེད། སྡུག་ཤོས་ཡིད་ཆེས་མེད་ལས་སྡུག་ཤོས་རེད་དེ་རེད། དེ་རེད། ད་འཇིག་རྟེན་འཚོ་གནས་ཡོང་ཡག་མི་འདུག་བ་དེ་རེད། ད་དེ་ག་ནང་བཞིན་ཟེར་ནས་མི་དགེ་10་དེ་ཚང་མ་དེ་འདྲ་ཟེར་འགྲིག་ཡོད་རེད་ད། ང་ཚོའི་སྤྱི་ཚོགས་འདིའི་གི་གནས་སྟངས་རེད། ང་ཚོའི་སེམས་ཚོར་རེད། མི་དགེ་10་གི་བློ་ཟེར་ཡ་དེ་གཞན་དག་ཞིག་ལ་ཡོད་ནི་མ་རེད་ད། ང་རང་ཚོའི་སེམས་ཚོར་ལ་ཡོད་རེད། ང་རང་ཚོ་དེའི་ལས་ཀ་དེ་ཟེར་བ་ཡིན་ན་ང་རང་ཚོ་ལ་དཀའ་ངལ་འཕྲད་གི་རེད་གོ། དཀའ་ངལ་འཕྲད་གི་རེད་པས། དེ་ནས་དེ་ཟེར་ནས་ཁ་ཤས་ཨ་ཙི་ཞེད་སྣང་ཚ་བོ་ཁ་ཆེ་དེ་ཚོ་རྐུ་མ་རྒྱག་ཚར་དུས་ཡང་ཚུར་བཟུང་ནས་གཅིག་བརྡུངས་ནས་དེ་ནས་སྤྲང་མོ་ཟེར་ནས་གསོད་གི་འདུག་བ། དོ་དེ་ཕེ་སི་བུག་ཟེར་ན་ངོ་དེབ་དེ་ཚོའི་ནང་ལོགས་ལ་བཞག་བཞིན་འདུག་བ། དཔེ་མེད་ཞེད་སྣང་ཚ་བོ་གང་དུ་བྱེད་གི་འདུག་བ། ཁོ་ཚོ་རྐུ་རྒྱུ་ཆུང་ཆུང་རེད་ད་སྙིང་རྗེ། དེ་ནས་ཆུང་ལ་ཆེར་མིན་ཟེར་ཡ་དེ་རེད་བ། རྐུ་ཡག་དེ་ཆུང་ཆུང་སྒོར་མོ་ཁ་ཤས་མ་གཏོགས་རྐུ་ཡོད་མ་རེད་ད། ཉེན་ཁ་དེ་སྲོག་ཐོག་ལ་བཏང་ཤོག་གི་རེད་ཁོ་དེ། དེ་འདྲའི་གི་ལས་ཀ་བྱེད་ཀྱི་འདུག་ག་ཨོ་ད་དེ་ཚོ་ཡོང་གི་རེད། དེ་ཡིན་དུས་ད་ལྟ་ནས་མ་ཟེར་ཟེར་འཇིག་རྟེན་གྱི་གནས་སྟངས་རང་རྒྱལ་བཞག་ནས་ང་ཚོ་བཤད་འདུག་ཡོད་རེད་ད། མ་གཏོགས་འདི་གཞན་དག་ཞིག་གང་མ་རེད་ད། དེ་ཚོ་ཧ་གོ་བ་ཅིག་མ་གཏོགས་ང་ཚོ་ཚོར་སྟེང་ནས་ལུས་ཐོག་སོ་སོ་གི་ལས་ཀ་དང་སོ་སོ་གི་སེམས་ཐོག་ལ་སྦྱར་ཐུབ་དགོས་རེད་མ་གཏོགས་འདི་ཆོས་ལུགས་རེད་ཟེར་ཕར་མ་ཞོག་མ་གཏོགས་དེ་ནས་འདི་ཁྱད་མཚར་ཞིག་ཆགས་རེད་བ། ང་ཚོ་ལ་དགོས་འབྲེལ་མེད་པ་འདྲ་བོ་ཞིག་ཆགས་སོང་ན། དེ་ནས་ཁྱད་མཚར་ཆགས་མོ་ཆགས་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ཚོར་སོ་སོ་ལ་སྦྱར་ཐུབ་པ་བྱེད། ད་དེ་འདྲའི་སེ་བཤད་དེ་སེ་ནང་ལོགས་ནས་ད་དེ་རེད། ཨོ་ཏག་ཏག་དེ་ང་ཚོ་སོ་བྱས་ནས་སྨྱུག་ཐོག་ལ་ཚོར་རྒྱག་གི་རེད། སོ་བྱས་ནས་ཡང་དེ་ཚོ་སྨྱུག་ཐོག་ལ་ཚོར་སྦྱར་མ་ཤེས་ན་སི་རྒྱ་ལ་སྐད་ཆ་བཤད་དུས་དཔེ་མི་སྲིད་དཀའ་ལས་དྲག་མོ་རེད་ད། ཁོ་ཚོས་ལྷ་སྒྲུང་འདྲ་བོ་མཐོང་འགྲོ་གི་འདུག་བ། ཆོས་ལུགས་ཟེར་ཡ་ད་ལྷ་སྒྲུང་འདྲ་བོ་ཞིག་མཐོང་འགྲོ་གི་རེད། དེ་ནས་ཁ་ཤས་དང་དེ་ནས་ད་ག་ནང་བཞིན་ཡེ་ཤུ་དེ་ཚོའི་སྐད་ཆ་བཤད་སྟངས་མང་ཆེ་བ་ལྷ་སྒྲུང་འདྲ་གཙོ་བོ་ཡིན་ཟེར་བ། ཧིན་དུ་ལ་ལྷ་སྒྲུང་གཙོ་བོ་བཤད་ཡ་ཡོད་ར། ཁོ་རང་ཚོ་གནས་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་ས་ཆ་དེ་ཚོ་གཙོ་བོ་བཤད་པའི་གནས་སྐབས་སུ་ལ་ལྷ་སྒྲུང་འདྲ་བཤད་བསྡད་ཡོད་རེད། དེ་དུས་ང་ཚོའི་ནང་ཆོས་དེ་ལྷ་སྒྲུང་འདྲ་བོ་མཐོང་འགྲོ་གི་འདུག་བ། དེ་ཡིན་དུས་སོ་སོ་གི་སྨྱུག་ཐོག་ལ་ཚུར་སྦྱར་ནས་སྐད་ཆ་བཤད་དེ་ཕར་ར་སྤྲོད་ཡ་ཡོད་པ་ཡིན་ན་དེ་ནས་འཇིག་རྟེན་འདིའི་གི་གནས་ཚུལ་ཡིན་པ་ཧ་གོ་ན་དེ་ནས་གོ་བ་ཞིག་ཡོད། དེ་ནས་ཕན་ཐོགས་ཤིག་ཡོད་པ་ཞིག་ཧ་གོ་གི་རེད། འོ་དེ་ཡིན་དུས་དེ་ནས་མ་འོངས་པ་ལ་བལྟས་ཚེ་སྐད་ཆ་འདི་བཤད་མི་སྔོན་ནས་འགྲོ་ཡ་ཡོད་པ་ཆགས་ན་ད་ལྟ་ནས་བསམ་བློ་བཏང་དགོས་རེད་མ་གཏོགས་གྲ་སྒྲིག་ད་ལྟ་མ་བྱས་ན། རྗེས་མ་མི་གནད་འགག་ལ་ཐུག་དུས་སླེབས་ཡོང་ཡ་ཁྱོན་ནས་ཡོད་མ་རེད། ངུས་ན་ཐབས་ཤེས་ཡོད་མ་རེད། གཉིད་མ་ཁུག་ན་ཐབས་ཤེས་ཡོད་མ་རེད། དེ་རེད། དང་པོ་ནས་གྲ་སྒྲིག་འདྲ་བྱེད་འདུག་དགོས་རེད། རེད། ཨོ་དེ་ཅི་ད་དེ་འདྲའི་བཤད་དེ་ཟེར་ན་ནི་ཁ་སང་ང་ཚོས་གི་ལོག་པར་ལྟ་བའི་ལྟ་ངན་གཉིས་ཟེར་ཟེར་དེ་ན་བཞག་བཤད་ཡིན་པ། ད་དཔེ་ཆ་དེ་ལྟོས་ཤོག་ཨ། མཚམས་མཚམས་ཡང་ངས་གང་བཤད་འདུག་ཧ་མོ་དེ་ནི་དཔེ་ཆ་འཁྲུག་འགྲོ་འདུག་ཟེར་ལེ། ད་ནི་ལོག་པར་ལྟ་བའི་ལྟ་ངན་གཉིས་ཟེར་ཡ་ན་ནི་མི་དགེ་10་ཡི་གི་ནང་ནས་ལོག་ལྟ་ཟེར་ཡ་དེ་རེད། ད་འདི་ལོག་ལྟ་ཟེར་ཡ་དེ་གི་སྐྱེ་བ་དང་ཚེ་རབས་མང་པོ་ལ་ལྟ་བ་ཕྱིན་ཅི་ལོག་པ་ལ་སྐྱེས་འགྲོ་ཡ་དཔེ་སྡུག་ཅག་དྲག་མོ་བྱེད་གི་རེད་ཟེར་ཡ། མི་དགེ་10་ཡི་ནང་ནས་སྡུག་ཤོས་དེ་རེད། དེ་ནི་ལྟ་ངན་བྱེད་གི་རེད་ཟེར་དེ་བཤད་ད་ལེ། ད་དེ་ཡིན་ཆོག་དེ་མི་དགེ་10་རེད། ད་འདི་དེ་གི་འཕྲོ་ལ་དེ་ནས་ཡང་ཁ་ཤས་ཀྱིས་རིན་ཆེན་ཕྲེང་བ་ནང་ན་བྲིས་བཞིན་འདུག་ངས་ཀྱང་དེ་ཚོ་ཡང་ཕར་བྲིས་བཞག་ཡིན། དེ་བྲིས་ཟེར་མེད་དེ་ཀོ་པི་བཟོས་རེད། ད་ཕར་ལེན་ཤོག་དེ་སྟབས་བདེ་བོ་ཡོད་རེད། ཕར་ལེན་བཞག་རེད་དེ། ཆང་འཐུང་བས་ནི་བློ་འཁྲུལ་ཏེ་ཞེས་བཤད་འདུག་བ། ད་འདི་ཆང་དེ་ད་འཛམ་བུ་གླིང་དུ་སྔ་མོ་རྒྱ་གར་གི་ནི་ཡག་པོ་ལ་བལྟས་རེད་ད། ཆང་འཐུང་ཡག་དེ་ཡག་པོ་ལ་བལྟས་རེད། ཁོ་རང་ཚོས་ད་ཡིན་རྒྱུ་ལྷ་སྒྲུང་རུ་དངོས་ཡོད་གནས་ཚུལ་དེ་མ་རེད། དེ་ནས་གལ་སྲིད་དེ་ནས་ལྷ་དབང་ཕྱུག་ཆེན་པོ་ཟེར་བ་ཞིག་ཡོད་པའི་དབང་དུ་བསམ་བློ་བཏང་ན་དེ་ནི་བོད་པ་མི་ཞིག་རེད། གང་ཟེར་ན་གངས་ཏི་སེ་ལ་བསྡད་མཁན་རེད་བ། གངས་ཏི་སེ་ལ་བསྡད་འདུག་ན་བོད་པ་མ་རེད་ཀྱི་རེད་བ། ཡ་ཁོ་ནི་ལོ་རྒྱུས་ཚང་མ་ཁོ་ཚོ་གངས་ཏི་སེ་བཤད་འདུག་དོ། ལྷ་དེ་དེ་ནི་ད་ལྟ་དེ་ད་ལྟ་དམར་ཧྲེང་མི་འགྲོ་མཁན་འདུག་བ། ཝ་ར་ཎ་སི་དེ་ཚོ་ནི་དམར་ཧྲེང་མི་འགྲོ་མཁན་འདུག་བ། དམར་ཧྲེང་མི་དངོས་གནས་བསྡད་ས་མ་རེད། ཁ་ཁོར་དེ་གི་གྲྭ་གཅིག་དེ་རེད་དེ་ཐབས་ཆག་གོང་དེ་དེ་ཚོ་གོང་ནི་གངས་ཏི་སེ་ནི་འཇོག་འདུག་འདུག་ཟེར་ད། ཁོ་ཚོ་ཁ་ཤས་ལ་དཔེ་སྒོམ་སྟོབས་འདྲ་བོ་སྤྲང་མོ་ཟེར་རེད་ད། ཁོ་ཚོ་དེ་འདྲ་འཇོག་འདུག་འདུག་ཟེར། དེང་སང་རྒྱ་གར་གི་དེ་ནས་པ་སེ་བཟོ་ནས་འགྲོ་གི་འདུག་བ། ཁོ་ཚོ་འགྲོ་གི་འདུག་ཟེར་དེ་རེད། ད་ཁོ་ཚོ་གང་ཟེར་ནས་འཇོག་འགྲོ་རེད། ལྷ་དབང་ཕྱུག་ཆེན་པོའི་གནས་རེད་ཟེར་འཇོག་འགྲོ་རེད་ད། སྔ་མོ་ནས་ཁོ་རང་ཚོ་ལྷ་སྒྲུང་དེ་ཤེས་རེད། ད་ལྟ་ད་ག་རང་ལབ་ནས་འགྲོ་ཤོག་རེད་ད། ཁོ་ཚོ་བླ་མ་དེ་ཚོ། དེ་ནི་གངས་ཏི་སེ་ལ་བསྡད་མཁན་ཞིག་རེད་དེ། ད་ལྷ་སྒྲུང་རེད་ད་མ་གཏོགས་དངོས་གནས་དེ་ཅང་མ་རེད། དེ་ནི་དེ་ཁོ་ཚོས་ལབ་ར། དེ་ནི་འཛམ་བུ་གླིང་སྟེང་ནས་དེ་ནི་ད་ནི་བུམ་པ་ནས་ཅིག་གི་ལེན་ཡག་གི་ཆེད་དུ་ཚེ་དཀྲོག་རེད་ལབ་རེད། རྒྱ་མཚོ་དཀྲོག་རེད་ལབ་རེད། དེ་ནི་ང་ཚོ་མར་ལེན་པའི་གནས་སྐབས་སུ་ལ་མར་དཀྲུག་དཀྲུག་བཏང་འོ་མ་དཀྲུག་དཀྲུག་བཏང་དེ་མར་རྡོག་རྡོག་བཟོ་ར། ད་བཟོ་སྟངས་ཡོད་རེད། ཁྱེད་ཚོ་འབྲོག་པ་མེད་ན་ཧ་གོ་མ། ཅེས་སོ། དེ་ལ་དཔེ་བླངས་ནས་རྒྱ་གར་བཤད་རྒྱུ་རེད་དོ། དེ་འདྲ་ཟེར་ནས་དཀྲུག་དཀྲུག་བཏང་རེད། དཀྲུག་དཀྲུག་བཏང་བའི་གནས་སྐབས་སུ་ལ་དང་པོ་ས་དོག་ནས་ཅིག་སླེབས་རེད་ཟེར། ད་དེ་ཚོ་ཐམས་ཅད་ཕ་ཡག་གི་ཆང་སླེབས་རེད་ལ་རེད། ཆང་། ཆང་ད་ལྟ་ང་ཚོ་མཐོང་དུས་འདི་ཆང་འཐུང་བས་ནི་བློ་འཁྲུལ་ཏེ་ཟེར་ནས་གི་ཆང་འཐུང་དེ། དེ་ནས་དེའི་གནས་སྐབས་སུ་ལ་ཁ་ཤས་ཀྱིས་མཐོང་མ་ཧོ་རེད་ཟེར། ཁོ་ལ་སྤོབས་པ་མེད་དེ་ལྷ་མ་ཡིན་རྟགས་རེད་ལ་རེད། ལྷ་མ་ཡིན་ཟེར་བ་ཅིག་བཤད་དེ་འདུག་དེ། ཁ་ཤས་ཀྱིས་དེ་ནས་སྤོབས་པ་ཡོད་དེ་མཐོང་ཕོད་རེད་ཟེར། དེ་ལ་ལྷ་ཟེར་རྟགས་རེད་ལབ་རེད་དེ། ཆང་འཐུང་མཁན་དེ་སྤོབས་པ་དང་ལྡན་པ་ལ་བརྩིས་ནས་ཡག་ག་ལ་བཞག་ཡ་འདུག་བ། དེ་ཁོ་ཚོའི་ལྷ་སྒྲུང་རེད། རྒྱ་གར་ཁོ་རང་གི་ལྟ་སྟངས་རེད་དེ་རེད། ད་ནི་ང་ཚོ་བོད་ཀྱི་ནང་ལོགས་ནས་ཡིན་ན་ཡང་ད་ཆང་སྤྲང་མོ་འཐུང་བ་ཟེར་རེད་བ། ད་སྔ་མོའི་རྣམ་ཐར་དངོས་གནས་ལོ་རྒྱུས་དེ་ཚོ་ནང་ཡང་ལ་ཆང་འཐུང་ཡག་སྐད་ཆ་ད་བཤད་ནས། དེ་ནས་ད་རྗེ་བཙུན་མར་པ་ལོ་ཙཱ་ད་བླ་མ་སྤྲང་མོ་རེད་ལེ། དེ་ནས་ཁོང་མཚན་མོ་གཉིད་བསྡད་དུས་གནས་སྐབས་ས་ལ་ནཱ་རོ་པ་གི་རྨི་ལམ་ངོ་ལ་ལུང་བསྟན་ཡོང་ནས་སྐལ་ལྡན་གྱི་སློབ་མ་ཡོང་བ་ལངས་ཏེ་མི་ལ་རས་པ་ཕེབས་ཀྱི་ཟེར་ཏེ། ད་ཁོ་དགའ་ཐག་ཆོད་བོ་རེད་ད། དགའ་ཐག་ཆོད་དེ་ཕེབས་བསུ་ལ་འགྲོ་ར། ཕེབས་བསུ་ལ་འགྲོ་བའི་གནས་སྐབས་སུ་ལ་ཞོགས་པ་ཡར་ལངས་དུས་བདག་མེད་མ་ལ་ག་རེ་ལབ་རེད། ཆང་བུམ་པ་གཉིས་ཁུར་ཤོག་ལབ་རེད་ད། གཅིག་དེ་ང་རང་འཐུང་ཡག་ཡིན་ཟེར། བུམ་པ་གཅིག་དེ། བུམ་པ་གཅིག་དེ་མགྲོན་པོ་སྣེ་ལེན་བྱེད་ཡག་ཡིན་ཟེར། ད་ག་འདྲ་ཡོད་གང་ཞིག་ཆང་བུམ་པ་གཉིས་ཁུར་ཤོག་ལབ་རེད། ད་དེ་ཆུང་ཆུང་འདྲ་ཡོད་ཡིན་གྱི་རེད་བ། ད་བསམ་བློ་གང་ལྟར་དེ་ཁུར་ཤོག་ལབ་རེད་ད། དེ་ནང་བཞིན་དེ་འདྲ་ཟེར་ནས་ཆང་བཙོས། དེ་ནས་སང་ཉིན་ཞག་རྩིས་གཅིག་གཅིག་ལས་ཐོག་གི་འདུག་ཚོགས་འཁོར་བསྐོར་གི་ཡིན། དེའི་གནས་སྐབས་སུ་ལ་བདག་མེད་མ་ལ་ཆང་བཙོས་ཤོག་ཟེར་བཀའ་བཏང་རེད་ལབ་འདུག་བ། ཁོ་ཚོས་དེ་ཆང་རྐྱང་རྐྱང་འཐུང་། ང་ཚོ་དེ་ནང་ལོགས་ལ་འདུག་དེ་ནས་ད་ང་ཚོ་ད་མ་ཡིན་མ་ཡིན། ད་ལྟ་ང་ཚོ་ན་ད་ལྟ་བཤད་ཁོ་མ་རེད། བོད་ནས་ད་ལྟ་ད་མར་པ་ལོ་རྒྱུས་མ་ཡིན་པ་དེ་དངོས་སུ་འདུག་ང་ཚོ་དཔེ་ཆ་ལྟ་འགྲོ་དེ་ཡིན། ས་ཆ་བཅས་ལ་མོ་ཊ་ནང་ནས་མར་བབས་དུས་ཡུལ་མི་ཚང་མ་སླེབས་ཡོང་ནས་ཆང་འཐུང་ནས་ཆང་འཐུང་ཟེར་ནས་བར་རོ་འདྲ། ཆང་དེ་ང་ར་ད་མ་རེད། ད་ཆང་སྐྱུར་མོ་འགྲོ་དེ་སྤྲད་གི་འདུག་ང་ཚོ་མི་བཞི་ཡོད། དེ་རེད། ང་ཚོ་རྩིག་པ་ཟ་བསྡད་དེ་ཡིན། གང་ཟེར་གོ་ལི་ཤ་དཔེ་དགའ་བོ་ཡོད་རེད། གོ་ལི་ཤ་ནི་སྤྲད་གི་མི་འདུག་མི་དགོས་གི་ཆང་དེ་གང་ཡིན་ན་ཟེར། ཡིན་ན་ང་ཚོས་འཐུང་མེད་ད། དེ་རེད། ད་ནི་ད་ལྟ་དུ་འདི་ཚོ་འབྲས་ལྗོངས་ལུང་པ་ནས་དེ་མཐོང་རེད་ཤག་ང་ད་དེ་ནས་གཅིག་ཏུ་ལ་འགྲོ་ཡ་འགྲོ་མྱོང་མེད། ཞབས་བརྟན་ལ་མ་གཏོགས། ཞབས་བརྟན་ལ་འགྲོ་ན་ཆང་པ་གཡོག་ཟེར་ཡ་དེ་རྒྱག་དགོས་རེད་ཤག་རྒྱག་པ་རྒྱག་འཐུང་དགོས་རེད་ཤག་དེ་རེད། དེ་ང་སྔ་མ་འབྲོག་ལ་འགྲོ་བའི་གནས་སྐབས་སུ་ལ་སྤ་གྲོ་སྟག་ཚང་དུད་ཚང་ཞིག་གི་གཅིག་དེ་ནི་ཕོ་མོ་ཡོངས་རྫོགས་རོབ་བརྒྱབ་ནས་གཅིག་ཨུ་ཚུགས་ཤིག་བརྒྱབ་སོང་། གང་ཡིན་འདི་ཡིན་ཁྱོན་ནས་མི་འདུག་ཡིན་ནའི་ཨུ་ཚུགས་མཐའ་གཅིག་ཟེར་ནས་ཆང་འཐུང་ནས་ཁོ་ཚོས་རྒྱ་གར་ལ་བརྩི་གི་འདུག་བ། ཆང་འཐུང་ན། དེ་ནས་དེ་བྱེད་ཀྱི་ད་དེ་འདི་དེ་ནས་དེ་འདྲ་རེད། ད་ནང་བཞིན་གྱི་དེ་ནས་ཁོ་ཚོ་ལ་བཤད་ཡ་འདུག་སྔ་མ་ཚུར་རོ་ཚར་གྲྭ་རྒན་དེ་ཚོ་འདི་ན་ཚུར་སླེབས་ཡོང་པའི་གནས་སྐབས་སུ་ལ་གྲྭ་རྒན་དེ་ཚོ་ཆང་འཐུང་རེད་ས། ཆང་འཐུང་འཁྲུག་པ་རྒྱག་ཚང་མ་བྱེད་ཀྱི་རེད་ཟེར་བཤད་ཡ་འདུག་ད་དེ་ཚོ་མང་ཆེ་རྒྱལ་ཚབ་རིན་པོ་ཆེ་བཤད་ཡ་ཡོད་རེད། དེ་ནས་རྒྱལ་དབང་ཀརྨ་པ་གི་སྣ་དེ་སྣ་མ་འདྲ་བ་ཞིག་ཡོད་ས་རེད། ང་ཚོའི་སྣ་དང་མ་འདྲ་བ་ཞིག་ཡོད་ས་རེད་བ། འདི་ག་དེ་ནས་ལྷ་ཁང་ཐོག་ཁ་ལ་བསྡད་འདུག་མ་གྲྭ་ཤག་ནང་ལོགས་ནས་དེ་ནས་ཆང་དྲི་མ་ཁ་འདུག་ཁོང་གི་ཧ་གོ་གི་རེད་ཟེར། དེ་ནས་ཆང་དྲི་མ་ཁ་འདི་འདྲ་ཟེར་སྣང་རེད་ཟེར། ཟེར་སྣང་ནས་ཨོ་དེ་ཁང་པ་ནང་ནས་ཡོད་ས་ཁོ་ཁྱོད་སོང་གཅིག་ཏིག་ཤོར་ཟེར། ཏག་ཏག་འགྲོ་དུས་གྲྭ་རྒན་ཞིག་ཆང་འཐུང་འདུག་རེད་ཟེར། དེ་ནས་ཆང་འཐུང་ནས་ཆང་དེ་ཚོ་ཐབས་ཤེས་མེད་ནས་གདོང་ནང་འདྲ་ག་རེ་བྱས་ན་ཐབས་ཤེས་ཡོད་མ་རེད་ཟེར། དེ་འདྲ་མང་པོ་བཟོས་པ་རེད་ལབ་འདུག་ད་དེང་སང་ཆང་འཐུང་གི་ཡོད་རེད། ཡིན་ནའི་སྤྱི་ཡོངས་ཆ་ནས་ལབ་དུས་ཆང་འཐུང་མཁན་ཏོག་ཙམ་ཉུང་སོང་འདུག་ལབ་འདུག་ད། ང་ཚོ་གང་ཡིན་ན་ད་འཕྲོད་བསྟེན་ཡིན་ད་དུས་ཚོད་འཛམ་བུ་གླིང་ཅིག་གནས་ཚུལ་སོང་ར། ཇི་ལྟར་ང་ཚོ་ཏོག་ཙམ་ཆང་འཐུང་གི་ཉུང་དུ་སོང་འདུག་ལབ་གི་འདུག་ད་དེ་རེད། ད་ཁྱེད་ཚོ་མཐོང་འདུག་ར། ད་ཆང་འཐུང་ཡ་ད་ང་ཚོའི་དངོས་གནས་ལོ་རྒྱུས་ར། ད་འདི་གི་ཆང་དེ། ད་ནི་སྤྱི་བཏང་ད་ཡི་ད་ང་ཚོའི་ཡག་པོ་རྩ་བ་ནས་རེད་མི་ད་འདི། དངོས་གནས་ཡག་པོ་རྩ་བ་ནས་རེད་མི་ད་དེ་རེད། ད་སྐབས་དཔེ་ཆའི་ནང་ནས་བསམ་བློ་བཏང་བ་ཡིན་ན་ད་འདུལ་བ་ནང་ལོགས་ནས་ཆང་འདི་དཔེ་མི་སྲིད་སྡུག་ཅག་ལ་བརྩིས་རེད་བ། ཁྱེད་ཚོ་དེ་ངས་འདུལ་བ་ནང་ནས་ཅང་མཐོང་མ་སོང་། དེ་ནི་ང་ལ་དགེ་རྒན་གྱིས་ལབ་སོང་། དགེ་རྒན་གྱིས་ལབ་དུས་ག་རེ་ལབ་སོང་ཟེར་དུས་ད་ནི་ད་པར་བཤད་གི་རེད། དེ་ནི་ང་ཚོ་ཁོང་ལ་ཞེ་དྲག་སྤྲད་ཡ་ཡོད་མ་རེད། པར་ཆུང་ཆུང་གང་དུ་སྤྲད་གི་རེད། པར་ཆུང་ཆུང་སྤྲད་ནས་ང་ཚོ་ད་དེ་ནི་ཉིན་གཅིག་གི་རེད། ཁྱེད་ཚོ་ད་དུས་ང་ཚོ་ཁ་ཤས་ཤིག་མ་གཏོགས་མེད། ཁོང་ཉུང་ནས་ཡོད་དོ། དེ་བར་དུ་སྤྲད་ཡག་མ་ང་ཚོ་སྤུ་གུ་འགྲོ་ཡོད་ཟེར་ར། པར་ཆུང་ཆུང་གང་དུ་སྤྲད་དེ་ད་ལྟ་བརྗེད་ཡག་ཆོད་ནས་མིན། ད་ནི་ཉིན་འདི་དེ་ནི་ཁྱོད་རང་ཚོ་འདི་ཅི་འདི་མ་ཟེར་ལབ་རེད། ཁྱད་མཚར་ཞིག་ཡོད་རེད་ཁྱད་མཚར། ཉི་མ་གཅིག་དེ་ནི་ང་སྤུ་གུ་ཆུང་ཆུང་ད་དེ་དུས་སྤུ་གུ་ད་ཅང་མ་རེད། ཕོ་གསར་ད་ཕོ་གསར་རེད། དེ་ངན་འདི་ང་རང་དེ་ད་ཅིག་ཡར་རྒྱས་འདྲ་ཡོང་ཡ་མེད་ར། དེ་རེད་མ་གཏོགས་དེ་ནི་ང་ལ་མངར་མོ་ཟ་འདོད་ཡོད་ར། མངར་མོ་ཟ་འདོད་ཡོད་དུས་མི་ཞིག་ས་ལ་སོང་ནས་དེ་སི་ཏུ་རིན་པོ་ཆེའི་ཕ་ཡུལ་གྱི་དགོན་པ་དཔའ་བོ་དགོན་པ་རོ། མི་ཞིག་ས་སོང་ནས་ཁོ་ར་སྒོར་མོ་1་ལ་ཟས་རིགས་ག་ཚད་རེད་ལབ་ཡ། ཟས་རིགས་40་རེད་ལབ་འདུག་ཟས་རིགས་40་ཐམ་པ་རེད། ད་ད་ཟས་རིགས་སྡུག་ཤོས་དེ་རེད་དོ། ད་ལྟ་འདི་ནས་ནི་ང་ཚོས་ཟ་ཡག་ཁོ་ར་ང་ཚོ་མ་ད་ཁྱེད་ཚོས་ཟ་ས་མ་རེད། ང་ད་ཆ་ཆེན་ཡོད་ར་ཚ་ཟ་ཡི་མ་དེ་ཟ་མ་དེ་ར་ཞིག་རེད། ཨོ་ཡ་ལབ་པའི་ཁག་དེ་དེ་ནི་ངས་སྒོར་མོ་1་སྤྲད་ནས་དེ་ཟས་རིགས་40་ཉོ་རྒྱུ་བཟོས། ཁོས་ཟས་རིགས་གཉིས་གཉིས་ཐམ་པ་དེ་20་བརྩིས་ན་40་རེད་བ། ད་ཁོ་འབྲོག་པ་རེ་རེད་འདུག་འབྲོག་པ་རེ་རེད་འདུག་ཁོ་དེ་ད་ནི་22་བརྩིས་ཏེ་ཁོ་དེ་ཟས་རིགས་གཉིས་གཉིས་ཡོང་20་ཚོད་བརྩིས་སོང་། ཁོ་ཚང་མ་སོང་བས་ལབ་ཡོད། ད་དུང་ཚང་མ་སོང་ལབ་འདུག་ཁོ་ནོར་སོང་ཧ་གོ་སོང་། དགའ་ནས་བསྡད་དེ། དེ་གང་ཟེར་ན་སྒོར་མོ་1་གི་ཟས་རིགས་40་དེ་སྒོར་མོ་2་གི་ཟས་རིགས་80་ཁོ་གི་ར་40་ཐམ་པ་བརྩིས་སོང་། དེ་ཁོ་ནི་སླེབས་ཡོང་ཡིན། སྒོར་མོ་1་ཕར་སྤྲད། ཁོ་ནོར་མ་སོང་བ་ལབ། ད་དུང་ནོར་མ་སོང་ལབ་འདུག་དེ་ཁོ་ནི་ང་ལབ་རྒྱུ་དགའ་སོང་། ང་ཡར་ལ་དགེ་རྒན་ས་ལ་ཡར་སོང་ནས་དཔེ་ཡག་པོ་ཆགས་སོང་ལབ། གང་ཆགས་སོང་ལབ་འདུག་དེ་འདྲ་ཟེར་ནས་ཟས་རིགས་ལ་དེ་ནས་ནོར་སོང་ཁོ་ལབ་ཡིན། ཁོ་རྫས་ལ་ཁྱོད་གྲྭ་པ་ལོག་རེད། ཉི་མ་ད་ལྟ་སོང་ནས་རྩིས་རྒྱོབ་ལབ་འདུག་ཡང་འབའ་ལོག་གྲྭ་པ་ལོག་ད་དཔེ་བསགས་རེད་བསམ་མ་སོང་ནས། ང་ཡར་སོང་ནས་ཟས་རིགས་ཁོ་ཡང་བསྐྱར་ཁྱོད་རང་གཅིག་རྩིས་དེ་ལབ་ཡིན། དེ་ཁོ་ཚོས་དེ་ཟས་རིགས་ག་ཚོད་སྒོར་མོ་1་ག་ཚོད་40་ཟེར་དེ་80་ཐམ་པ་འདུག་ལབ། གཅིག་རྩིས་ནས་ཁོ་ཨོ་ང་ནོར་སོང་དེ་དགོངས་དག་མ་རེད་ད་ཐུགས་རྗེ་ཆེ་ལབ་འདུག་ཁོ་དེ་འདྲ་ཟེར་དེ་འདྲ་ལབ་བསྡད་མཁན་ཞིག་རེད་ད། དེ་འདྲ་ཟེར་ང་ཚོས་ལས་ཀ་ལས་བསྡད་མཁན་ཞིག་ཡོད། དེ་གི་ཉི་མ་གཅིག་ད་ནི། ད་དེ་རེད་ད་མ་ལོ་མང་པོ་སྐད་ཆ་རོ། ཉི་མ་གཅིག་ལ་ཁོང་གིས་ད་ཆང་རྩ་བ་ཉིད་ནས་མ་འཐུང་གསུངས། ཆང་རྩ་བ་ཉིད་ནས་མ་འཐུང་ཞེས། གང་ཡིན་ཟེར་དུས་སྤྱིར་བཏང་ཟེར་བ་ཡིན་ན་འདུལ་བ་ནང་ལོགས་ནས་ནད་པ་ལ་གནང་བ་མང་པོ་ཡོད་རེད། ནད་པ་ཡིན་ན་གནང་བ་མང་པོ་ཡོད་རེད། དེ་ཆོས་བཤད་པའི་གནས་སྐབས་སུ་ལ་གདུགས་དང་མཚོན་འཁར་བ་མཚོན་ཐོགས་ལ་སོགས་པ་ཟེར་ཡ་དེ་ནད་པ་དང་རྒས་པ་ལ་གནང་བ་ཡོད་རེད། ཡིན་ན་ཡང་དེ་ནི་ཆང་ལ་གནང་བ་ཡོད་མ་རེད། དེ་ནས་སྐབས་ཤིག་ལ་གྲྭ་པ་ཞིག་ན་བ་རེད། གྲྭ་པ་ཞིག་ན་བའི་གནས་སྐབས་སུ་ལ་དེ་ཆང་རྩ་བ་ཉིད་ནས་ཆང་གི་ནུས་པ་དང་བྲོ་བ་མེད་པ་ཞིག་བཟོས་ནས་མ་གཏོགས་རྩ་བ་ནས་འགྲིག་གི་མ་རེད་ལབ་ནས་གནང་བ་རྩ་བ་ནས་ཡོད་མ་རེད། འདུལ་བ་ནང་གསུངས་ཤིག་ཡོད་རེད། ཆང་འཐུང་མཁན་མི་དེ་ངའི་སློབ་མ་མིན་ཟེར། སངས་རྒྱས་ཀྱི་རྗེས་འཇུག་མིན་ཟེར། ང་དེའི་སྟོན་པ་མིན་ཟེར། ཁོང་དེ་ནས་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་འདི་དཔོན་སློབ་མགོ་སྐེ་ཕྲལ་ཤོག་རེད། ང་ཚོའི་གི་སློབ་དཔོན་དེ་སངས་རྒྱས་རེད་བ། དེ་ནས་སློབ་མ་དེ་ང་ཚོ་རེད་བ། དེ་མགོ་སྐེ་ཕྲལ་ཤོག་རེད། རྩ་བ་ཉིད་ནས་མ་མཐོང་སོང་དེ་བཤད་དེ། ང་ཚོ་ཁ་ཤས་ཤིག་ཡོད་ཆང་འཐུང་གི་ཅི་ག་མི་འདུག་ད་དེ་ཚོ་བཤད་དེ་ནི་ཕན་ཐོགས་ཡོད་ས་རེད། དེ་ཅག་འདུལ་བ་ནང་ནས་མཐོང་སོང་མེད་ནས་གང་དྲན་མ་སོང་། ཁོང་དེ་སོང་ག་དུས་ཡིན་ན་ང་ཚོ་ལ་སོང་བསྡད་ཡ་ཡོད་ད་ར། དེ་དུས་དེ་ནས་ཆང་དེ་འཐུང་ན་དེ་ནི་ཡག་པོ་ཁྱོན་ནས་མ་རེད་སོང་། ད་འདུལ་བ་ན་མོ་བཤད་ཡོད་རེད། དེ་ནས་ད་ག་ནང་གི་དགའ་བ་ཅན་གྱིས་ཞུས་པའི་མདོ་ཟེར་བ་བཤད་ཡོད་རེད། དེའི་ནང་ལོགས་ལ་ཆང་གི་ཉེས་པ་37་ནས་35་ནས་ཅིག་བྲིས་འདུག་དེ་ནས་ཉེས་པ་མང་ཐག་ཆོད་བྲིས་འདུག་ད་ད་ག་ནང་བཞིན་དཔེ་ཆ་ལ་མ་སླེབས་ཚོད་ཁྱོན་ནས་མི་འདུག་ད་ནས་ང་ཚོ་མི་ཡིག་དེ་ཚོའི་ནང་ལོགས་ནས་ཀྱང་ད་ཆང་དེ་འཐུང་ནས་ཡག་པོ་རྩ་བ་ནས་ཡོད་མ་རེད་ཟེར་ནས་དེ་འདྲ་བཤད་ད། དེ་འདྲ་བཤད་ད། དེ་ནས་ཡིན་ནའི་བླ་མའི་ནང་ནས་ཆང་འཐུང་ཟེར་བ་ཞིག་ཡོད་རེད་ད། ད་དེ་བྱིན་རླབས་ནུས་པ་ཡོད་པ་དེ་རེད་མ་གཏོགས་བྱིན་རླབས་ནུས་པ་མེད་ན་འགྲིག་གི་མ་རེད་གསུངས། མི་བསྐྱོད་རྡོ་རྗེ་འདུལ་འགྲེལ་གྱི་ནང་ལོགས་ནས་བཤད་བསྡད་ཡ་དེ་རེད། འདུལ་འགྲེལ་ཉི་མ་དཀྱིལ་འཁོར་ནང་ནས་བཤད་བསྡད་ཡ་དེ་རེད། དེ་རེད། ད་དེ་ཚོ་ད་ང་ཚོའི་རིག་གཞུང་གི་བཤད་པ་རེད་བ། ད་རིག་གཞུང་གི་བཤད་པ་རེད། ཁོ་དེ་ན་ཕར་བཞག་རེད་བ། རིག་གཞུང་བཤད་པ་རེད། ད་ང་ཚོས་ངས་ཡག་པོ་རྩ་བ་ནས་རེད་མི་འདུག་ཟེར་ཡ། ད་ང་ཚོའི་གི་ལུས་སྟེང་ལ་ཚུར་བསམ་བློ་བཏང་ཡོད་ད། ང་ཚོའི་ལུས་སྟེང་ལ་ཚུར་བསམ་བློ་བཏང་ཡོང་པའི་གནས་སྐབས་སུ་ལ་ཆང་འཐུང་མཁན་གྱི་མི་དེས་ད་གཟུགས་པོ་ལས་སླ་བོ་འཕྲོ་བརླག་བཏང་ཡོད་ད། དེ་རེད། ད་ང་ཚོ་ལ་ཕ་མ་དེ་ནས་ཨ་མ་སྐོམ་ནས་མར་སྐྱེས་ཡོང་པའི་གནས་སྐབས་སུ་མཉམ་ལ་ཡོད་པ་གཅིག་གཅིག་པོ་ཡོད་རེད། གཟུགས་པོ་འདི་ཡོད་རེད་བ། དེ་ད་དེ་ལམ་སང་འཕྲོ་བརླག་བཏང་ཡོད་ད་ལེ། དེ་ནས་མཆིན་པ་དེ་ཚོ་རུལ་ནས་མཆིན་པ་དེ་ཚོ་དེ་ནས་རྗེས་མ་རེད་དུ་མཆིན་པ་རུལ། མཆིན་པ་ཁ་ནས་མར་གཅིག་གཅོག་ཡོང་རེད། དེ་ནས་ཆང་འཐུང་མཁན་དེ་ཤི་འགྲོ་གི་གོ། དེ་ནས་བོད་པ་གི་ལབ་རེད། ཤི་མ་རན་གོང་དུ་ཤི། ན་མ་རན་གོང་དུ་ན་བ་ཤི། ད་དེ་ནས་ཆང་གིས་རྫོགས་ཞོག་ད། འཛམ་བུ་གླིང་མི་ཚང་མ་རྫོགས་ཞོག་ད། ང་ཚོ་བོད་པ་དང་མི་པ་ཟེར་བ་སྐད་ཆ་གང་མི་འདུག་དེ་ཡིན་དུས་ད་གཟུགས་པོ་འཕྲོད་བསྟེན་ཡག་པོ་དགོས་ཡོད། ད་ནི་ཚེ་རིང་པོ་དགོས་ཀྱི་ཡོད། གཟུགས་པོ་བདེ་ཐང་ཡག་པོ་དགོས་ཀྱི་ཡོད་ན་ནི། དེ་ལ་ཆོས་ལུགས་ཟེར་ནས་སྐད་ཆ་བཤད་ཡ་ཅག་མི་གདའ། ལམ་ལུགས་སྲོལ་ཟེར་ནས་སྐད་ཆ་བཤད་ཡ་ཡང་མི་འདུག་རྩ་བ་ཉིད་ནས་མཐོང་ཉན་གི་མི་འདུག་དེ་རེད་ད། རྩ་བ་ཉིད་ནས་ད་གང་ཡིན་ཟེར་ན་གཟུགས་པོ་འཕྲོ་བརླག་བཏང་ནས་ཤི་མ་རན་གོང་ནས་ཤི། ན་མ་རན་གོང་ནས་ན་བ་ཞེས་བརྗོད་འདུག་དེ་ནི་མངོན་སུམ་རེད་ད། ད་དེའི་སྟེང་དེ་ཉིད་ལ་ད་ང་ཚོས་ཅིག་བསམ་བློ་བཏང་བ་ཡིན་ན་ད་ལས་ཀ་ལས་ཡ་ར། ད་འཛམ་བུ་གླིང་ལས་ཀ་རྐྱང་རྐྱང་ལས་ནས་ལས་ཀ་ལས་ནས་ད་འགྲོ་སྟངས་བྱེད་རེད་བ། ང་ཚོ་འཛམ་གླིང་ལས་ཀྱི་ས་པ་རེད་བ། ལས་ཀ་རྐྱང་རྐྱང་ལས་དུས་ད་ལས་ཀ་ལས་མཁན་ཞིག་གི་མི་དེས་ཆང་འཐུང་ཚར་ན་ད་ཉི་མ་དེ་ནས་བཟུང་སྟེ་དེ་ནས་མཐའ་ཡར་འགྲོ་རེ་ཐག་དེ་ཆད་འདུག་བ། ཆང་འཐུང་མཁན་གྱི་མི་དེ་ག་དེ་ནས་ལས་ཀ་ཡག་པོ་རྩ་བ་ནས་ཡོང་གི་མ་རེད། དེ་ནས་ཆབ་སྲིད་ཀྱི་ལས་ཀ་ལས་མཁན་ཡིན་ན་ཡང་ཆང་འཐུང་མཁན་དེ་ག་ཡག་པོ་ཆགས་གི་མི་འདུག་བ། ཚོང་རྒྱག་མཁན་ཡིན་ན་ཆགས་གི་མི་འདུག་བ། ཁྱེད་ཚོས་སྔོན་མ་ཧ་གོ་ཡོད་མེད་ཧ་མ། ཁྱེད་ཚོ་དེ་ལྟར་ཡོད་ས་མ་རེད། ང་དང་པོ་འདི་ན་ཡོད་དུས་འབྲས་ལྗོངས་པ་པུ་ལི་སུ་ཞིག་ཡོད་རེད་སྙིང་རྗེ་འདི་ན། ཁོ་ཆང་རྐྱང་རྐྱང་འཐུང་ནས་དངོས་གནས་ཟེར་ན་ཁོ་ཏོག་ཙམ་གོ་གནས་དེ་ནས་ཡར་འགྲོ་ཐུབ་ཡག་རེད་ཟེར། ད་སྙིང་རྗེ་ཤི་རྗེས་མ་ཆང་འཐུང་ནས་ཤི་སོང་། དེ་ནས་ཆང་རྐྱང་རྐྱང་འཐུང་ནས་ཁོ་ལ་དེ་ནས་མི་གི་མཐོང་འདྲ་བོ་རྩ་བ་ཉིད་ནས་མི་འདུག་ད། མིའི་གྲས་ལ་ཁྱོན་ནས་བརྩི་གི་མི་འདུག་ཁོ་ལས་ཀ་ཡག་པོ་ཁྱོན་ནས་ཡོང་གི་མི་འདུག་དེ་ཚོང་བརྒྱབ་ན་འདྲ་ག་རེ་ཡིན་ན་འདྲ། ད་མདོར་ན་ལས་ཀ་གི་ཤུགས་དྲག་ཆེ་ཤོས་དེ་ཚོང་རེད་ད། དེ་དུས་ད་འཕྲོད་བསྟེན་གི་ད་ནི་ཉེན་ཁ་ཚ་ཤོས་དེ་ཆང་རེད་ད་ལེ། ལས་ཀ་གི་འགོག་རྐྱེན་ཆེ་ཤོས་དེ་ཆང་རེད་ད་ལེ། མདོར་ན་ཆང་འཐུང་མཁན་ལ་ཅག་ཡག་པོ་ཞིག་ཡོང་གི་མི་འདུག་བ། ཁོ་དེ་རེད། དེ་ནས་ད་ག་ནང་བཞིན་ད་རྒྱུ་དཔལ་འབྱོར་མེད་པ་ཟད་ཟད་ལ་ནི་ད་ཆང་ལས་སྐྲག་ཚུལ་ཁྱོན་ནས་མི་འདུག་བ། སྙིང་རྗེ། དང་པོ་དེ་ནས་ཐབས་ཤེས་དང་པོ་སོ་སོ་གི་པེ་ཤག་དེ་ཚོ་བཏང་། ཆང་ལ་དགའ་བོ་ཡོད་མཁན་དེ་ཚོ་གི་སྲོག་བློས་བཏང་ཟེར་ནས་བྱེད་སྟངས་གཅིག་འདུག་བ། དེ་ནས་སོ་སོའི་པེ་ཤག་དེ་ཚོ་བཏང་། དེ་ནས་དེའི་མཚམས་ནས་གཡར་པོ་ཟེར། ཆང་འཐུང་ཡག་མི་ཉན་ཡོད་དུས་གཡར་པོ་ཟེར་པེ་ཤག་དེ་འདྲ་ཟེར། དེ་ནས་རྗེས་མ་རེད་པའི་གནས་སྐབས་སུ་ལ་ད་གཡར་པོ་མི་རེད། ད་ང་རང་སོ་སོའི་པེ་ཤག་རྫོང་དུ་རྐུ་མ་རྒྱག་དེ་དུད་འགྲོའི་དུད་འགྲོ་ཟེར་ནས་ཆང་དེ་འཐུང་མཁན་དེ་ཚོ་གི་དེ་འདྲ་བྱེད་ཀྱི་འདུག་ག་ཨོ་དེ་ཡིན་དུས་དེ་ནས་དཔལ་འབྱོར་འཕྲོ་བརླག་ཏུ་གཏོང་མཁན་དེ་ཡང་ཆང་རེད་ད། ལས་ཀ་ཡག་པོ་མི་ཡོང་ཟེར་ཡང་ཆང་རེད་ད། མི་ཡི་གི་མཐོང་ཡག་པོ་མི་སླེབས་ཟེར་ཡང་ཆང་རེད་ད། འཕྲོད་བསྟེན་འཕྲོ་བརླག་གཏོང་མཁན་ཡང་ཆང་རེད་འདུག་དེ་རེད། དེ་ནི་མངོན་སུམ་རེད། ང་ཚོ་འགྲེལ་བཤད་ཅག་རྒྱག་དགོས་གོ་མ་རེད། བོད་པ་གི་སྐད་དཔེ་ལ་ཡོད་རེད། ཨ་རོགས་གཡས་དང་གཡོན་དང་ལབ་རེད། ང་རང་གི་གཞན་དག་ལུང་རིགས་པ་ཟེར་ནས་གང་དགོས་གོ་མ་རེད་ཟེར། མི་གཞན་དག་ལ་རོགས་པ་དེ་ཚོ་ཕར་ཚུར་ལྟ་དང་ཧ་གོ་གི་རེད་ལབ། འདི་འདྲ་ཞིག་ཕར་ལྟ་ཚུར་ལྟ་བྱས་ཏེ་དེ་ནས་ཧ་གོ་གི་རེད་ལབ་རེད། དེ་རེད། ཁ་ཤས་དེ་ཚོ་དཔེ་ཁྱད་མཚར་ཆགས་ནས་སྙིང་རྗེ། ཆང་འཐུང་མཁན་དེ་ཚོ་དེ་ནས་སྐྱེ་དམན་དེ་ནས་ཁ་གསོ་མི་ཐུབ། སྤུ་གུ་ཁ་གསོ་མི་ཐུབ། ཐ་མ་རེད་དུས་དང་པོ་སྐྱེ་དམན་སྤུ་གུ་དེ་ཚོ་ཕར་ལྟ། ཐ་མ་རེད་དུས་སྙིང་རྗེ་ཁོ་རང་གཅིག་པུ་དོན་གུ་ཐུག་འདུག་ད་མི་མང་པོ་གཏོང་སོང་ཆང་འཐུང་མཁན། སྐྱེ་དམན་སྐབས་གསོ་མི་ཐུབ། སྤུ་གུ་སྐབས་གསོ་མི་ཐུབ། དེ་ནས་སྙིང་རྗེ་ཁོ་ཚོ་ནི་དེ་ནས་ཏོག་ཙམ་ཐང་ཐང་ཚོ་ཡོད་པའི་གནས་སྐབས་སུ་ལ་ཆང་འཐུང་། ཐང་ཐང་མེད་པའི་གནས་སྐབས་སུ་ལ་ལམ་ཁ་ག་བ་ལ་འདྲེས་འགྲོ་གི་ཡོད། ག་བ་ལ་ཟག་འགྲོ་གི་ཡོད། ཁྱོན་ནས་ཧ་གོ་གི་མི་འདུག་བ། འདྲེ་ནང་བཞིན་ཆགས་ར། སེམས་པ་བརླག་སོང་བ་ནང་བཞིན་ཆགས་ར་བ། འོ་ད་དེ་འདྲ་ཆགས་འགྲོ་གི་འདུག་དེ་ཡིན་དུས་དེ་ནས་ཆང་ཟེར་ཡ་དེ་ནས་ཅག་ཆོས་ཀྱི་སྐད་ཆ་རེད་མི་འདུག་ང་ཚོའི་གི་འཇིག་རྟེན་འདིའི་གི་གནས་སྟངས་ཀྱི་སྐད་ཆ་རེད། ཆང་འཐུང་པས་ནི་བློ་འཁྲུལ་ཏེ། འདི་ན་ནི་བློ་འཁྲུལ་གི་རེད་ལབ་འདུག་ག་དེ་ཡིན་དུས་དེ་ནས་སེམས་བརླག་སོང་བ་ནང་བཞིན་ཆགས་གི་ད་ལས་དེ་ཅི། བློ་འཁྲུལ་ཏེ། ད་དེ་ནས་སྦྱིན་པ་མ་བཏང་དབུལ་བ་ཉིད་ཟེར། ད་སྦྱིན་པ་ཕར་བཏང་དགོས་རེད་མ་གཏོགས་སྦྱིན་པ་མ་བཏང་སེམས་ནག་ཟེར་བསྡད་བསྡད་པ་ཡིན་ན་དབུལ་བ་རེད་ཟེར། ད་སྐྱེ་བ་ཕྱི་མ་དབུལ་བ་ཡིན་གྱི་རེད་བ། དོ་ལུས་རྟེན་འདིའི་སྟེང་ནས་དེ་འདྲ་རེད་ད་ལས། དེ་འདྲ་རེད་ད། དེ་ནས་ངས་མི་ལ་དེ་ནས་རྔན་པ་ཁྱོན་ནས་སྤྲད་མྱོང་ཕལ་ཆེར་མེད་སེམས་བསམ་འགྲོ་གི་རེད་ད། ཕལ་ཆེར་སྤྲད་མྱོང་མེད་སེམས་བསམ་འགྲོ་གི་རེད་ད། སྤྲད་ཡོད་ནའི་ད་གང་དྲན་ཡ་ཡོད་པ་ནི་ཅག་སྤྲད་མེད་དེ་རེད། ཕར་ཁྱོན་ནས་སྤྲད་གི་མེད། ད་དེའི་རྒྱུ་མཚན་འདྲ་རྟེན་འབྲེལ་འདྲ་འགྱུར་ར་ཚུར་ཡང་ཅི་ག་སྤྲད་མཁན་མི་འདུག་དངོས་གནས་སྤྲད་མཁན་འདྲ་མི་འདུག་དེའི་ནང་ནས་ཁྱད་མཚར་འདྲ་ཡོད་རེད། དེ་ནས་དཔེར་ན་དེ་ནས་ང་ཚོ་མཉམ་དུ་འགྲོ་ར་མཉམ་དུ་འགྲོ་དེ་ངོ་ཤེས་དེ་ངོ་ཤེས་ཡིན་ན་ཡང་དེ་ནས་ཐོབ་ཡག་དེ་ཆུ་ཐོབ་བསྡད་པ་ནང་བཞིན་དཔེ་ཤག་ཏུ་ཆགས་འགྲོ་ནས། དེ་འདྲ་དེ་རྟེན་འབྲེལ་ཟེར་ཡ་དེ་ཁྱད་མཚར་སྤྲང་མོ་ཡིན་ས་རེད། དེ་ནས་ཕར་མ་བཏང་ན་ཚུར་སྐྱེ་བ་ཕྱི་མ་ལ་མི་ཡོང་བ་རེད་འདུག་དེ་ལུས་རྟེན་འདིའི་སྟེང་ནས་ཡང་ཕར་མ་བཏང་ན་ཚུར་མི་ཡོང་བ་རེད་འདུག་དེ་རེད། ཕར་སྤྲད་བསྡད་མཁན་གཅིག་ཟེར་བསྡད་མཁན་དེ་ལ་ག་དུས་ཡིན་ན་གཅིག་སླེབས་བསྡད་ཡ་འདུག་ཕར་སྤྲད་ཚུར་སྤྲད། ད་ལྟ་ཁྱོད་རང་ཚོས་ཧ་གོ་ར་ཉེ་སྦས་ཟླ་བ་ཡོད། ཉེ་སྦས་ཟླ་བ་དེ་ཁ་ཚ་གི་ང་ད་ག་ས་ག་ལ་འཁྱམས་ར། ག་ས་ག་ལ་འཁྱམས་ནས་ཚུར་སླེབས་ཡོང་ཡིན། ང་རང་གཤགས་ན་དེ་གཤགས་ད་ཟླ་བ་དྲུག་བདུན་རེད་སོང་དུས་དེ་ནས་ཉར་ས་ཡོད་ཀྱི་མ་རེད་བསམ། སྦ་ཡི་སྐར་མ་ལ་གཙང་མ་ཞིག་བཟོ་ཤོག་རོགས་ཅེས་ལབ་དེ་ཁོས་གཙང་མ་བཟོས་ཤིག་འདུག་ཅེས་བཟོས། ཅེས་བཟོས་ཡིན། དེ་ནས་སྐམ་པ་གླིང་དེ་ནས་གསར་པ་ཞིག་ཡག་པོ་ཞིག་ངོ་མི་ཤེས་པ་ཞིག་འདུག་ཁྱད་མཚར་འདི་སྐམ་པ་གླིང་དེ་ག་བ་ནས་སླེབས་སོང་བསམ་བསམ་མནོ་མང་པོ་བཏང་ཡིན། ཅག་དྲན་མ་སོང་། གང་ལྟར་ང་རང་ཉོས་ནས་ཉོས་མེད། རྗེས་མ་ཕར་ཞིག་ཚུར་ཞིག་ཏུ་ཉེ་སྦས་ཟླ་བ་གི་སྤྲད་རྒྱུ་རེད་འདུག་ང་ལ། ན་ནིང་དྲང་སོང་ལབ་ཟེར་བ་དེའི་སྐབས་སུ་སྤྲད་ཡིན་ཟེར་བ། འོ་དེ་ཚོ་ཟེར་ན་ཅིག་ག་རེ་ཡིན་ན་ཅིག་སྤྲད་འདི་འདུག་ཁོ་ལ་ག་རེ་ཡིན་ན་འདུག་བ་ཁོ། ག་རེ་ཡིན་ན་འདུག་བ་ཁོ་དེ་རེད། དེ་ག་ནང་བཞིན་མཁན་པོ་སྐལ་བཟང་ཉི་མ་ག་དུས་ཡིན་ན་ཅིག་ཟེར་བསྡད་གི་རེད། ཁོ་ག་དུས་ཡིན་ན་ཅིག་ཐོབ་བསྡད་གི་རེད་ཁོ་དེ་རེད། ཕར་ག་དུས་ཡིན་ན་ཅིག་ཟེར་འདུག་རེད། ཀུན་གྱི་ཡིན་འདྲ་ཅག་བསྡད་གི་རེད། བ་མེད་ཀྱི་ཕུ་ཡག་ཉིན་ན་ཕུ་བསྡད་གི་རེད། སྤྲང་པོ་ལ་སྤྲད་ཡག་རེད། ཐ་ན་ངེད་གཉིས་མཉམ་དུ་འགྲོ་བའི་གནས་སྐབས་སུ་ད་ངེད་གཉིས་དཔེ་མང་པོ་མཉམ་དུ་འགྲོ་ར། ད་འཆམ་པོ་ཡོད་ར། ཁོ་མཉམ་དུ་འགྲོ་ར། ཕ་ཡུལ་གཅིག་པ་རེད། མཉམ་དུ་འགྲོ་ར། ད་80%། 100%ཐམ་པ་མེད་ན་80%ཁོ་ཁ་ལག་རིན་པ་དེ་ཁོས་སྤྲད་ཡ་ཡིན་ཡིན་ག་རེད་ད། ཁོས་སྤྲད་ཡ་ཡིན་ཡིན་ག་རེད། ངེད་གཉིས་ད་མ་སྒེར་གྱི་སྒོ་ནས་སྒོར་མོ་30་40་རེད་བ། ད་ཁ་ལག་དེ་མ་གཏོགས་མ་རེད་ད། ཡིན་ནའི་ཁོས་སྤྲད་ཡ་ཡིན་ཡིན་ག་རེད་དེ་རེད་ད། ཁོ་འབའ་ཧོག་འདྲ་བོ་ཆགས་ནས་བསྡད་དེ་རེད། དེ་ཁོ་ངེད་གཉིས་མཉམ་དུ་འགྲོ་དུས་ངས་མ་ཐོབ་གི་ཁོས་མང་ཐག་ཆོད་ཐོབ་ནས་བསྡད་རེད་དེ་རེད། ད་ལྟ་ཚོ་ཉམས་མྱོང་རེད་ད། སྐྱེ་བ་ཕྱི་མ་ད་ཡིན་ས་རེད། ལུས་རྟེན་འདིའི་སྟེང་ནས་དུད་འགྲོ་རེད་འདུག་ད། དུད་འགྲོ་རེད་འདུག་ཁོ་རང་དངོས་སུ་ཉམས་མྱོང་གི་སྐད་ཆ་རེད། སྦྱིན་པ་མ་བཏང་དབུལ་བ་ཉིད་བལྟས་ན་གི། དེ་ནས་རྒྱལ་དབང་ཀརྨ་པ་གི་ཕར་བཏང་དུས་ག་འདྲ་སྤྲང་མོ་བཏང་འདུག་དཀོན་མཆོག་མཁྱེན། ང་ཁ་ཁོ་མཚམས་མཚམས་སྐྲག་སྐྲག་ད། ད་ག་ཚོད་གཅིག་གཉིས་སྐད་ཆ་ཅག་མ་རེད་ད། འབུམ་ཁ་གྲངས་ཀྱི་སྐད་ཆ་རེད། དེ་འདྲ་ཟེར་ནས་བཏང་འདུག་བ། ད་དེ་ང་ལ་རྟག་པར་བཤད་ཡ་ཡོད་རེད། ད་དེ་འབོ་དཀར་རིན་པོ་ཆེ་ཡང་སྲིད་ཚུལ་ལ་བཏང་ར། དེ་ང་སོང་། ད་ཁོང་རང་གང་ལབ་སོང་དེ་གི་དེ་གི་ང་འགྲོ་གི། ཁོང་རང་འགྲོ་མ་ཆོག་དུ་ང་འགྲོ་མ་སྤོ་གི་ཁྲིད་ལས་རེད། དེ་ཁོང་ཐོག་གཉིས་ཟེར་ར། ང་ཆུ་ཚོད་ཞིག་སྤྲད་སོང་ཁོ། ཆུ་ཚོད་ཞིག་སྤྲད་སོང་། ད་དང་པོ་ད་ཆེན་པོ་ཡིན་གྱི་རེད་བསམ་མ་སོང་། དེ་ནས་ང་ཚོ་ཆུ་ཚོད་གོང་ཆེན་པོ་རེད་ལབ་སོང་། དེ་ང་ཚོ་གཅིག་བལྟས་ཡིན། ཚོང་ཁང་ནང་ནས་ཉོ་དུས་ཁྲལ་རྩ་བ་ནས་མི་བརྩི་དུས་རྒྱ་གར་སྒོར་མོ་འབུམ་བརྒྱད། ཁྲལ་རྩ་བ་ནས་བརྩི་གི་ཡོད་མ་རེད་ད། ཁྲལ་མི་བརྩི། ཁྲལ་བརྩི་ན་འབུམ་10་ཙམ་ཆགས་འགྲོ་གི་རེད་ཟེར། དེ་རེད། རྒྱ་གར་སྒོར་མོ། ཁྲི་སྟོང་ཕྲག་གི་སྐད། ཁྲི་དང་སྟོང་ཕྲག་གི་སྐད་ཆ་མ་རེད་ད། རྒྱ་གར་སྒོར་མོ་འབུམ་10་ཙམ་འགྲོ་གི་རེད། དེ་རེད། ད་ང་ལ་མཚམས་མཚམས་སྣང་སྲིད་པ་ཙམ་རེད་ད། དེ་རེད། གཞན་དག་དེ་ཚོ་ལ་ཕར་ཀ་རོར་ཀ་རོར་ཟེར་ནས་དེ་ནས་ཚོགས་པ་དེ་ཚོ་དེ་འདྲ་ཞིག་གནང་གི་འདུག་བ། དེ་རེད། ད་དེ་ག་ནང་བཞིན་གྱི་གཅིག་ཡོད་དུས་དཀོན་མཆོག་མཁྱེན། ཞེད་སྣང་སྐྱེ་ཟིན་འདྲ་རེད་འདུག་དངོས་གནས་ང་དཔེ་ཤག་རྙོག་དྲ་དོན་པ་གནས་སྐབས་སུ་ང་དངུལ་གཉེར་བཟོས་རེད་བ། ཟླ་བ་གཅིག་ལྷག་ཙམ་དངུལ་གཉེར་བཟོས་ར། ཧོན་འཐོར་ཡག་རེད་ཁོ། ཚོར་ཡོང་ཡག་དེ་ཡང་མ་གཏོགས་ལ་ཀ་རོར་གཅིག་གཉིས་ཆེ་ཤོར་སོང་བ་ཡིན་ན་མི་གཞན་དག་ཡིན་ན་ཁ་ལག་ཟ་ཡ་མེད་པ་ཆགས་ཀྱི་རེད། ང་ཚོ་ལ་ཤོར་མ་ཤོར་གཅིག་པ་གཅིག་རྐྱང་རེད་ཁོ། དེ་རེད། ཡིན་ནོ་ད་ཧོན་འཐོར་ཡོད་ཟེར། ད་ལྟ་རྒྱལ་ཚབ་རིན་པོ་ཆེས་གསུངས་ནས་དེ་ནས་ད་དེ་དབང་ཐང་དེ་དེ་ནས་ཁོ་གོང་མ་དེ་ཆེ་བ་འདུག་རིག་པ་རྡོ་རྗེ། རྒྱུ་དཔལ་འབྱོར་གྱི་བསླབ་བྱ་དགོས་ན་ད་ལྟ་དེ་དེ་ནས་ད་གཏོང་ཡ་ཁྱོན་ནས་མི་འདུག་ད་ལྟ་དེ་སྐྲག་གི་འདུག་གསུངས་འདུག་དེ་སྲིད་སྔོན་མ་རྒྱལ་ཚབ་དེ་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་དེ་ནས་རྣམ་གཉིས་ལ་དེ་ནས་བརྟན་བཞུགས་ཕུལ་བའི་གནས་སྐབས་སུ་ལ་ག་འདྲ་གི་འབུམ་མང་པོ་འགྲོ་སོང་བཏང་རེད། ཁྱེད་ཚོ་ཧ་གོ་ཡོད་མ་རེད། ཧ་ལས་ཡག་གི་འབུམ་ཁ་གྲངས་ཅིག་དེ་ཚོ་རོ། དེ་ཚོ་བཏང་ཤོག་འདུག་བ། དེ་ཡིན་དུས་སྐྱེ་བ་གོང་མ་ལ་ཚོགས་བསགས་སྒྲིབ་སྦྱང་ཟེར་བསྡད་པའི་རྣམ་སྨིན་ཡང་ཡོད་ཀྱི་རེད་བ། ལུས་རྟེན་འདིའི་སྟེང་ནས་བཏང་བཞག་པ་དེ་ག་ཡང་ཏན་ཏན་ཡོང་ས་རེད་ད་ཚོ། དེ་ཡོང་གི་འདུག་ཁོ་རྨི་ལམ་འཁྲུག་གསུངས་པ་ནང་བཞིན་ཡོང་འདུག་དེ་མ་གཏོགས་དེ་འདྲ་གི་ལས་ཀ་དྲང་མོ་ག་བ་བྱེད་ཐུབ་རེད་ཀུ་ཅི། དོན་དུ་དོ་སྦྱིན་པ་མ་བཏང་ན་དབུལ་བ་ཉིད་ཟེར་ཏེ་ང་འདྲ་བོ་ཆགས། སྦྱིན་པ་བཏང་ན་ཁོ་ཚོ་འདྲ་བོ་ཆགས་པ་རེད་ད། དངོས་གནས་དེ་འདྲ་མངོན་སུམ་རེད་འདུག་ད་དེ་ཚོ་ཐམས་ཅད་སྐྱེ་བ་ཕྱི་མ་ལ་ཞེ་དྲག་འགྲོ་དགོས་ཀྱི་མི་འདུག་འགྲོ་འཇིག་རྟེན་གསུམ་མགོན་གྱི་ཚེ་འདི་ཉིད་ལ་འཐུང་ཆུ་གཙོ་བོར་གྱུར་ལབ་ཡོད་རེད་ལབ་ཡོད་པ་དེ་ཏན་ཏན་རེད། དེ་མཁན་པོ་སྐལ་བཟང་ཉི་མ་ག་དུས་ནས་བཤད་བསྡད་འདུག་ཁོ་སྔོན་མ་གང་ཡང་མེད་ཟེར། རྫོང་སར་འདི་གཞན་དག་ཅག་མེད་ནས་སྒོར་མོ་50་ཡིན་ན་གཅིག་ཟེར། གཡར་པོ་ཟེར་དེ་ཡང་རྐུ་མ་ལ་ཤོར་གཅིག་ཟེར། དེ་ནས་མ་བཀའ་བརྒྱུད་སྨོན་ལམ་དེ་ཀོ་ད་རྒྱས་སྤྲོས་མ་མཛད་པའི་སྐབས་སུ་རེད་ཟེར། དེའི་གནས་སྐབས་སུ་གཅིག་ཐོབ་དེ་ཚོ་ཚང་མ་དེ་ནས་ཕར་འགྲོ་སོང་བཏང་རྡོ་རྗེ་གདན་མར་མེ་འདི་ཅི་དྲག་ཕུལ་སླེབས་འགྲོ་ཟེར་ཏེ་ཉི་མ་དེ་ནས་བཟུང་སྟེ་དེ་ནས་དཔལ་འབྱོར་དཀའ་ངལ་མེད་པ་ཆགས་སོང་ལབ་འདུག་ད་ལྟ་ཆག་གོ་ར་ད་ཕར་བཏང་ན་ཚུར་ཡོང་གི་རེད། ཕར་མ་བཏང་ན་ཚུར་ཡོང་གི་མ་རེད། ག་དུས་ན་འབའ་ཧོག་སྟོང་པ་རེད། གཏོང་གཏོང་ཟེར་བསྡད་དེ་མ་གཏོགས་ཚུར་རྡོག་རྡོག་ཆོད་ནས་ཆགས་ཡ་མ་རེད། དེ་རེད་ད། དེ་འདྲ་ཟེར་ད་འདི་ཚོ་ཐམས་ཅད་ཚེ་སྔ་ཕྱི་ལས་རྒྱུ་འབྲས་ཕར་ཕྱིན་དྲུག་གི་སྐད་ཆ་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་སྐད་ཆ་རེད་མི་འདུག་ཚེ་འདིའི་སྟེང་འཚོ་གནས་ཀྱི་སྟེང་ནས་དེ་འདྲ་རེད་ད་ལས། ཀྱེ་འཇིག་རྟེན་ཐད་ནས་སྦྱིན་པ་མ་བཏང་དབུལ་བ་ཉིད། ལོག་པར་འཚོ་བས་བསླུས་པ་སྟེ་ཟེར་ད་འདི་མགོ་སྐོར་བཏང་དེ་ར། མགོ་སྐོར་ལོག་འཚོ་ལྔ་ཟེར་དེ་ནས་མེད་ན་ཡིན་འདུག་དེ་ཟེར་འདི་ཚོ་ང་ཚོ་འདི་ན་བསྡད་དུས་ཅག་ཟིག་དགོས་ཟིག་མི་ད། ཐོབ་ཐང་གཅིག་པ་གཅིག་རྐྱང་རེད་བ། ད་ལྟས་སུ་ཁ་ལག་ཟ་ས་དེ་ཁྱད་པར་འདྲ་བོ་མཚམས་མཚམས་བཟོ་གི་འདུག་བ་མ་གཏོགས། དེ་ང་ཚོ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཕྱི་རྒྱལ་ལ་འགྲོ་དུས་དོ་དེ་མེད་ན་ཡོད་ཟེར་ནས་དེ་ནས་མངོན་ཤེས་མེད་ན་ཡོད་འདུག་དེ་ནས་ནུས་པ་མེད་ན་ཡོད་འདུག་དེ་བྱེད་དགོས་རོགས་དུ་མ་བྱེད་ར་བྱེད། དེ་འདྲ་སོང་ན་ལོག་པར་འཚོ་ལོག་འཚོ་ལྔ་ཟེར་ད་ཁྱེད་ཚོ་ཞེ་དྲག་མགོ་ཚོས་གོ་མ་རེད། ང་ལོ་ཆེ་ར་ང་ཉམས་མྱོང་ར་དེ་སེ་མི་དེ་ཚོ་མགོ་སྐོར་བཏང་གི་ཡོད་རེད། ལོག་འཚོ་གི་ལབ་ཡིན་ད་མགོ་སྐོར་དཔེ་སྤྲང་མོ་བཏང་གི་རེད་དངོས་གནས། ཡིན་ན་ཡང་ངས་སྔས་མ་དྲན་གི་ཡོད། སུ་ཇཱ་བླ་མ་དེ་ཚོ་མགོ་སྐོར་བཏང་ན་དཔེ་མ་རབས་སྤྲང་མོ་གཏོང་འདུག་སྟེ། ཡིན་ནའི་ཁ་འཁོར་དེ་ཡ་སོགས་ཅན་ནི་མི་འགྲིག་གི་ཆགས་མི་འདུག་བསམ་སོང་། གང་ཡིན་གང་ཡིན་ཟེར་དུས་ད་ལྟ་དེ་ལས་འབྲས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་དེ་ནི་ལས་ངན་པ་དེ་ཚོ་མཉམ་དུ་འགྲོ་གི་རེད་བ། ལས་བཟང་པོ་དེ་ཚོ་མཉམ་དུ་འགྲོ་གི་རེད་བ། ལས་བཟང་པོ་དེ་ཚོ་མཉམ་དུ་འགྲོ། ད་ལྟ་ཁྲི་སྟོང་བརྒྱ་རྩ་ནང་ལོགས་ལ་ཡོད་རེད། མི་བསྐྱོད་རྡོ་རྗེ་སྔོན་མ་དེའི་ཚིག་དེ་བློ་བླངས་ད་ནི་བརྗེད་སོང་དེ་དེ་རེད། ལས་དག་པ་དག་པ་ལ་མཉམ་དུ་འགྲོ་གི་རེད། ལས་མ་དག་པ་དེ་ཚོ་མཉམ་དུ་འགྲོ་ནས་ཐ་ན་ཁྱི་དང་ཕག་པ་དེ་ཚོ་སྤུ་གུ་10་15་ཟིན་དུ་དོང་ཡོང་རེད། གྲོད་ཁོག་གཅིག་གི་ནང་ལོགས་ནས། སྔར་ཡང་མཉམ་དུ་མཛད་ནས་དོང་གི་འདུག་བ། དེ་ནང་བཞིན་དེ་ནས་ཡི་དྭགས་ཀྱི་སྤུ་གུ་དེ་ཚོ་500་ཙམ་གང་དུ་ཡོད་རེད་ལབ་འདུག་བ། སྦལ་པའི་སྤུ་གུ་དེ་ཚོ་སྟོང་ཕྲག་སྟོང་ཕྲག་ཟིན་ནས་མཉམ་དུ་དོང་གི་འདུག་བ། ཁོ་ཚོ་ལས་གཅིག་པ་ར་ལས་ངན་མཉམ་དུ་གཏོང་གི་རེད་ལབ་ར། ད་དེ་ཡིན་དུས་ཁོ་ཚོ་མཉམ་དུ་འགྲོ་བར་ཟེར་པ་ལ་ཏོག་ཙམ་སྒུག་ཡིན་ས་རེད། ཏོ་ཡིན་རྒྱུ་རེད་བ། ན་མི་བསྐྱོད་རྡོ་རྗེ་དེ་འདྲ་གསུངས་འདུག་དེ་བདེན་པ་དེ་སོགས་ཀྱི་ནི་བདེན་པ་ཡིན་པ་འདྲ་སོགས་ཀྱི་ནི་རྫུན་མ་འདྲ་བོ་འདུག་ནི། དེ་ནས་ཀརྨ་པ་གི་སྐུ་འཁྲིས་ལ་ཀརྨ་པ་དེ་ད་སངས་རྒྱས་མ་འདྲ་བ་རེད་ལབ་རེད། ད་ཡིན་གྱི་རེད་བ་ཡ། དེའི་གི་སྐུ་འཁྲིས་ལ་ལྷག་པར་ཟེར་བའི་གི་ཁྱི་ཞིག་ཡིན་ན་ཡང་འབྲོག་ཞིག་ཡིན་ན་ཡང་ནི་བསྐལ་པ་གྲངས་མེད་དུ་མ་ལ་ཚོགས་བསགས་བྱེད་དགོས་པ་ཞིག་རེད་འདུག་ལབ་འདུག་དེ་རེད། དེ་ཚོའི་གི་ད་འཁོར་ལ་ཡ། ཁོ་ཚོའི་ཀརྨ་པའི་སྐུ་འཁྲིས་ལ་སླེབས་ཡག་གི་ཁྱི་ཞིག་ཡིན་ནི་དེ་འདྲ་ལབ་ད། ད་དེ་ལ་ད་དུ་དུ་ཡིན་གྱི་རེད་བསམ་ས་རེད། ཡིན་ནའི་ང་ཚོ་འགྲོ་སྟངས་ལ་བལྟས་ནས་ནི་ཅག་དགོས་ཟེར་མ་རེད། ཚོགས་བསགས་འགྲོ་ཅག་སྤྲང་མོ་མ་ཅག་དགོས་མི་འདུག་ང་2001་ནས་ད་བར་དུ་ལ་དེ་ནི་སོང་ཡིན། དེ་འགྲོ་དུས་མཉམ་དུ་བསྡད་དུ་དགོས་ར། སོགས་ཀྱི་ནི་བདེན་པ་ཡིན་པ་འདྲ་སོགས་ཀྱི་ནི་རྫུན་མ་འདྲ་མེད་ན་བསམ་བསམ་འདྲ། ད་གང་ལྟར་མི་བསྐྱོད་རྡོ་རྗེའི་ཀརྨ་པའི་སྐུ་མདུན་ལ་ལྷག་པར་ཟེར་བ་ལ་ཁྱི་ཞིག་ཡིན་ན་ཡང་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་དགོས་འདུག་ཟེར་ནས་ལབ་ད། དེ་འདྲ་ཟེར་ད་ཁོ་ཚོ་ལས་དག་པ་དག་པ་མཉམ་དུ་འགྲོ། མ་དག་པ་མ་དག་པ་མཉམ་དུ་སླེབས་དུས་སྙིང་རྗེ། དེ་ནས་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་ཕལ་ཆེ་བ་དེ་དེ་ནས་དཔལ་འབྱོར་རེད། འཇིག་རྟེན་གྱི་སྟེང་ནས་ནི་བསོད་ནམས་འདྲ་ཡོད་མཁན་རེད། དངོས་གནས་བསོད་ནམས་ཡོད་མཁན་རེད། དེའི་རྒྱུ་མཚན་དེ་ནི་ང་ཚོའི་ཁ་ལག་དེ་ཚོ་ཁོ་ཚོའི་བཀའ་དྲིན་སྟེང་ནས་ཟ་འདུག་ཡོད་རེད་ལོ། དངོས་གནས་ཁོ་ཚོས་སྤྲད་ནས་ཟ་རེད། དེ་ནས་དཔལ་འབྱོར་ཡིན་ནའི་ཆོས་སྟེང་ནས་ཁོ་ཚོ་ད་བསོད་ནམས་ཞེ་དྲག་ཡོད་མ་རེད། ཆོས་སྟེང་ནས་བསོད་ནམས་ཞེ་དྲག་ཡོད་མ་རེད། དེ་འདུག་ཁོ་ཚོ་སྙིང་རྗེ། དེ་ནས་ད་ཁོ་རང་ཚོས་ལབ་གི་འདུག་དེ་ནས་སྐད་འདི་ཐབས་ཆག་ཤི་བསྡད་མཁན་དེ་ནི། ཆོས་ཡག་པོ་ཞིག་ཤེས་མི་འདུག་ཟེར། སྤྱིར་ཆོས་ཤེས་མི་འདུག་གཉིས་པའི་ཐོག་ནས་ཉམས་ལེན་མི་འདུག་ཟེར། དེ་ནས་མགོ་མདོར་ན་བླ་མ་ཆེ་ཡོང་ཞེ་དྲག་ཚང་མི་འདུག་ཟེར། ད་ཁོ་རང་ཚོ་ཉམས་མྱོང་ཡོད་མཁན་ཚོ་བཤད་དགོས་རེད། ད་མི་འདུག་ཟེར། ད་ལྟའི་ཚེ་དེ་ནས་དཔེ་ཆ་ཡང་ཤེས་མཁན། ཉམས་མྱོང་ཡང་གང་ལ་གང་འཚམ་ཡོད་མཁན། བླ་མ་ཡང་ཡག་པོ་ཡོད་མཁན་དེ་ནི་སྐད་ཆོས་ནས་ཤེས་གི་མི་འདུག་ཟེར། ད་ལྟའི་ཁོ་ཚོ་ཆོས་ཤེས་ཡག་ལ་གཅིག་དཀའ་ལས་ཤིག་ཡོད་རེད། དཀོན་མཆོག་གཅིག་དང་པོ་དེ་གྲ་འགྲིག་རོགས་མི་ཟེར། གཅིག་གྲ་འགྲིག་པའི་དབང་དུ་བསམ་བློ་བཏང་ན་ཡང་སྐད་སྒྱུར་ཐབས་ཆག་ཤིག་གི་གཅིག་བསྒྱུར་དེ་བརྡ་འཕྲོད་རོགས་མི་ཟེར། ང་ཚོ་བཤད་བདེ་བ་ནང་བཞིན་དཀའ་བ་ཡོད་རེད། ཚིག་ཟེར་ཡག་དེ་ལ་དཔེ་མི་ཁྱད་མཚར་དྲག་མོ་ཡོད་རེད། དེ་འདྲ་ཟེར་ནས་དེ་ཁོ་ཚོ་ཆོས་ཀྱི་ཐད་ནས་དཀའ་བ་འདྲ་ཞེ་དྲག་མེད་མཁན་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་དེ་ནས་ད་མ་གཞི་དེ་ཡང་ཁྱེད་རང་ཚོ་ཤེས་ཀྱི་རེད་དོ། དེ་ནས་ཁ་སང་ངས་ལབ་ཡིན། ཉོ་འདོད་ཡོད་མཁན་དེ་ཚོ་ཡོང་ཤོག་ཉོ་འདོད་མེད་མཁན་དེ་ཚོ་མ་ཡོང་ལབ་ལབ་ཡིན། དེ་རེད། ཁ་སང་ཁྱེད་ཆོས་སྒྲོན་པས་ལབ་ཡོད་མེད་ཧ་གོ་མ་སོང་། ད་ང་ཚོ་རྒས་ཡོད་ག་ལ་ལབ་ཡིན། དེ་ནས་གང་ཡིན་ཟེར་དུས་ཆོས་ཁྲིད་ཁ་ནས་ཉོབ་བསྡད་ར། དུ་སྐྱེ་བ་དེ་མ་རྗེས་མ་དེ་འདྲ་སྐྱེ་འགྲོ་གི་རེད་ལོ། ཆོས་ཁྲིད་ཁ་ནས་ཉོབ་བསྡད་ར། ཆོས་བཤད་ས་དང་དེ་ཚོ་ལ་ཉོབ་བསྡད་དུས་སྐྱེ་བ་རྗེས་མ་དེ་ཉོབ་བསྡད་པའི་རྣམ་སྨིན་དེ་གི་དེ་གི་བར་ཐག་ཆགས་ནས་སྔོན་མའི་བག་ཆགས་དེ་ཉིད་ཀྱི་ཆོས་ལ་འདོད་པ་ནི་ཡོད། ཉོབ་བསྡད་པ་ལས་སྒྲིབ་དེ་གཉིས་ཀྱིས་ཆོས་ལ་སྒྲིབ་ནས། དེ་ནས་འདུག་ན་ཡང་དེ་ནི་གོ་སྐབས་མེད་པ་ཞིག་ཅེས་བར་ཆད་དེ་ཚོས་གསུངས་སྡོད་མཁན་ཡོད་པ་དེ་འདྲ་ཆགས་འགྲོ་གི་རེད། ཁོ་ཚོ་དེ་འདྲ་ཆགས་འགྲོ་གི་རེད། ང་ཚོ་ཉོབ་ཡ་ཡོད་མ་རེད། དེ་འདྲ་ཞིག་ད་དེ་ཟེར་བའི་གནས་སྐབས་སྐལ་བ་འདི་ཞེ་དྲག་མི་འདུག་དེ་འདྲ་ཆགས་ད་ལེ། དེ་གནས་སྐབས་སུ་དེ་ནས་དེ་མི་འདུག་ད་ད་ལྟ་ཆོས་ཡོད་ལ་མི་ཡིན་གི་མི་དེ་ཚོ་དེ་ཁོ་རང་ཚོ་སྐལ་བ་མཉམ་པོ་མཉམ་པོ་རེད་བ་དང་། མཉམ་པོ་མཉམ་པོ་ཡིན་དུས་ཁོ་ཚོས་འདོན་པ་འདྲ་འདོན་ཅེས་ཆོས་འདྲ་རྫུན་རྫུན་ན་བཤད་མགོ་སྐོར་འདྲ། མི་ལ་དེ་འདྲ་བཤད་གི་འདུག་ང་ད་བྱེད་མྱོང་མེད། ད་ཡང་མི་བཤད་གི་འདུག་མཚམས་མཚམས་ཁོ་ཚོས་གནམ་གྲུ་སྤྲུལ་ག་གཉིས་གསུམ་ཙམ་གཏོང་གི་འདུག་བ། གནམ་གྲུ་སྤྲུལ་ག་གཏོང་གི་ཡོད་མ་རེད་ད། ཡིན་གྱི་བོ་དེ་ང་ཐེ་ཝན་ལ་ཡོང་གི་ཡོད་དཔེར་ན་ལབ་ཡིན་ད། ང་ཐེ་ཝན་ཟེར་གཅིག་ལ་གནམ་གྲུ་སྤྲུལ་ག་གཏོང་རོགས་གྱིས་ལབ། གཅིག་ལ་གཏོང་རོགས་གྱིས་ལབ། གཅིག་ལ་གཏོང་རོགས་གྱིས་ལབ། གནམ་གྲུ་གཅིག་གི་ཚོགས་ཆེད་དུ་དེ་ནི་མཚམས་མཚམས་དེ་ནི་གནམ་གྲུ་གི་གླ་ཆ་གཉིས་གསུམ་ལེན་འགྲོ་གི་རེད། ཡང་ཁོ་རང་ཚོ་རྗེས་མ་ཧ་གོ་འཁྲུག་པ་ཤོར་བསྡད་མཁན་ཡང་འདུག་མ་ཤོར་མཁན་ཡང་འདུག་དེ་གི་ཁྱེད་ཚོ་ཟེར་མི་སྲིད་པ་མ་རེད་ད། ད་ལྟ་ངས་ལབ་སོང་ང་ཡང་མ་རམ་འཁྲབ་བཏང་འདུག་སོང་། ཟེར་མི་སྲིད་པ་མ་རེད། ཨོ་དེ་འདྲ་ཞིག་འགྲོ་དེ་ད་ཁོ་ཚོ། ད་དེ་འདྲ་ཞིག་འགྲོ་བསྡད་པའི་གནས་སྐབས་སུ་ལ་ཁོ་ཚོ་དེ་ཡང་དེ་ཕིང་གཅིག་ག་ཐོག་དེ་ད་ལ། གང་ཡིན་ཟེར་ན་ང་བཀའ་བརྒྱུད་སྨོན་ལམ་འགྲོ་མཚུར་ཕུ་བླ་བྲང་དེ་ཚོ་ལ་བསྡད་བསྡད་པའི་གནས་སྐབས་སུ་རྒྱ་མང་པོ་ཐོག་འགྲོ་བསྡད་མཁན་ཡོད་ར། ཁོ་ཚོ་མང་ཆེ་བ་ཕྱི་རྒྱལ་ལ་འགྲོ་འདུག་མཁན་ཅེ་ད་ལྟ་ལོག་པོ་འཚོ་བ་འདྲ་བཤད་འགྲོ་འདུག་ཁོ་ཚོ་ལོ་མ་རེད་ད། ཁོ་ཚོ་ཆུ་ཚོགས་ཀྱི་ཚོགས་མི་དེ་ཚོ་རེད་ད། དེ་འདྲ་དེ་འདྲ་ཟེར་དེ་ནས་ག་ལེ་ག་ལེ་ཡ་དེ་ནས་ད་ལྷ་བླ་མ་ཡག་ག་དེ་ཚོ་མཇལ་དེ་འདྲ་ཆགས་འགྲོ་ཡ་ཡོད་པ་རོགས་པ་འདྲ་གཅིག་གི་འདུག་མི་འགྲིག་གི་མི་འདུག་བསམ་སོང་། ངེད་མ་ནང་སྡུག་ག་འདྲ་བོ་མཐོང་དུས་ཟེར་ན་མི་འགྲིག་གི་མི་འདུག་བསམ་སོང་། ཡིན་ནའི་ད་རྫ་ནས་རྫུ་ནས་འགྲོ་མ་གཏོགས་བདེན་པ་གཅིག་པུ་བཤད་སོང་ན་ཡང་མཚམས་མཚམས་མགོ་མ་ཐོན་པ་དེ་འདྲ་ཆགས་ཀྱི་རེད། དེ་འདྲའི་ཟེར་ཏེ་ལོག་འཚོ་ཟེར་ཡ་དེ་མདོར་ན་དེ་ནས་ཁ་ལག་ཐོབ་ཡག་གི་ཆེད་དུ་ཁོ་དེ་ནས་མགོ་སྐོར་བཏང་ཡ་དེ་རེད། ད་དེ་ལ་ལོག་པར་འཚོ་བ་ལྔ་ཟེར་ཏེ་བཤད་ཡ་ཡོད་དེ་ཚོ་བྱེད་ཡ་ད་ག་བ་རེད། ཁེངས་པ་ཡིས་ནི་རིགས་ངན་ཉིད་ཟེར། ད་དེ་ང་རྒྱལ་སྐྱེས་ར། དེ་ང་རྒྱལ་སྐྱེས་དུས་སྐྱེ་བ་རྗེས་མ་ལ་དེ་ནས་རིགས་སྡུག་ཅག་དེ་ཚོ་ལ་སྐྱེ་འགྲོ་གི་འདུག་བ། དེ་ཟེར་ད་ལྟ་གནས་སྐབས་སུ་ལ་མི་ང་རྒྱལ་ཆེ་ཡ་དེ་ཅང་མཐོང་འདུག་མི་འདུག་བ་རེད་བ། ཚང་མས་མཐོང་མ་འདུག་ཅིག་ལབ་བསྡད་ཀྱི་འདུག་བ། དེ་དེ་མདོར་ན་དམའ་འབེབས་བྱེད་ཀྱི་རེད་ལབ་ཀྱི་དེ། དེ་ནས་ཕྲག་དོག་གིས་ནི་གཟི་ཆུང་ཉིད་ལབ་འདུག་མི་ལ་ཕྲག་དོག་ཟེར། ཕྲག་དོག་ཟེར་ཡ་འདི་ཉེན་ཁ་ཚ་བོ་གྲང་མོ་རེད་ཟེར། ཀུན་པར་སྤྱོད་འཇུག་ནང་ནས་བྲིས་ཡོད་རེད། ཡིན་གྱི་རེད་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གཞན་དག་ད་ཉོན་མོངས་ཆེས་ཆེ་བ་དེ་ཚང་མ་ཟད་ཐུབ་རེད་ཟེར། འདོར་ཐུབ་ཡོད་རེད་ཟེར། ཞེ་སྡང་ཅན་ཞིག་གི་ནང་ནས་ཆེ་ཤོས་དེ་སོར་མོའི་ཕྲེང་བ་ཅན་རེད་ཟེར། དེ་ཡང་ཟད་ཐུབ་རེད། འདོར་ཐུབ་ནས་སོར་མོའི་ཕྲེང་བ་ཅན་རྗེས་མ་དགྲ་བཅོམ་པ་ཐོབ་རེད་བ། དེ་ནས་འདོད་ཆགས་ཅན་ཞིག་གི་ནང་ནས་ཤུགས་ཆེ་ཤོས་དེ་ཁོ་རང་གི་སྤུན་ཀྱག་ཆུང་བ་གཅུང་དགའ་བོ་རེད་བ། ཁོ་བུ་མོ་མཛེས་མ་མཐོང་ན་ཡང་དེ་ནས་ཁོ་བ་ཤོར་འགྲོ་གི་རེད། དེ་ནས་ཕོ་མཚན་ལ་ཡང་རས་འཇམ་པོ་ཐོགས་ན་ཁོ་བ་ཤོར་འགྲོ་གི་རེད། ད་འདོད་ཆགས་ཀྱི་སྐྲག་མོ་རེད་ད་ལེ། དེ་འདྲ་ཡིན་ནའི་རྗེས་མ་ཁོ་དེ་ནས་ཕར་ཚེ་ཚུར་ཚེ་དགྲ་བཅོམ་གོ་འཕང་ཐོབ་སོང་རེད་བ། དེ་རེད། དེ་ནས་གཏི་མུག་གི་ལམ་ཕྲན་དེ་ཡིན་ན་ལམ་ཆུང་ལམ་ཕྲན་དེ་ཡིན་ས་ཡོད། ཁོ་གཏི་མུག་ཆེ་དྲགས་ཆུང་ནས་སྔ་མོ་དེ་ནས་ཨ་བུ་ཟེར་དུས་ད་ལྟ་རྔོན་པ་ཟེར་ཡ་དེ་སླེབས་བསྡད་ཟེར། ཨ་སླེབས་དུས་བུ་རྗེས་འགྲོ་རེད། བུ་སླེབས་དུས་ཨ་རྗེས་འགྲོ་རེད། ཁོ་ཚང་མ་གྱི་དེ་ཡ་རྗེས་མ་དགྲ་བཅོམ་པ་གོ་འཕང་ཐོབ་སོང་རོ། དེ་འདྲ་ཚང་མ་ཐོབ་ཐུབ་གོ་རེད་ཟེར། ཡིན་ནའི་ཕྲག་དོག་ཟེར་ཡ་དེ་ཕ་རོལ་གྱི་ཕུན་ཚོགས་ལ་མི་བཟོད་པའི་ཕྲག་དོག་ལབ་ར། ཕྲག་དོག་ཟེར་ཡ་ད་ཕ་ག་ལ་ཕུན་སུམ་ཚོགས་པ་ཡོད་པ་དེ་མི་བཟོད་རེད། ཡོན་ཏན་ཡོད་ན་འདོད་གོ་མ་རེད། རྒྱུ་དཔལ་འབྱོར་ཡོད་ན་འདོད་གོ་མ་རེད། དེ་ནས་རྣམ་པ་ཡག་པོ་ཡོད་ན་མི་འདོད་ནས། དེ་ན་ནི་བུ་མོ་ཟེར་ཡ་དེ་ཕྲག་དོག་ཆེ་ཡ་དང་མོ་ལ་སྙིང་རྗེ་བོ་འདུག་ལ་དེ་ང་ལ་མི་འདོད་གི་ལབ། ཨོ་འདུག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 ་ཁྱོད་ལ་འདུག་ལབ་དགོས་མ་ལབ་རེད། དོན་དག་མེད་པ་དེ་འདྲ་ཞིག་གཟབ་གཟབ་བྱས་ནས་མ་གཏོགས་དཔེ་ཞེད་སྣང་ཚ་བོ་རེད་ད། དངོས་གནས་དོན་དག་ཅག་མེད་ས་ལ་ཁག་ཐེག་ཆགས་རེད། ཁོ་ཚོ་ད་འདྲ་ཆགས་ད་ལ་ཕ་རོལ་གྱི་ཕུན་ཚོགས་ལ་མི་བཟོད་པས་དེ་ནི་དེ་ལ་ད་དེའི་རྒྱུ་མཚན་ལ་བརྟེན་ནས་ཁྱོན་ནས་བྱེད་ཡ་ཡོད་མ་རེད་ས། ཁྱོན་བྱེད་ཡ་ཡོད་མ་རེད་ཟེར། སངས་རྒྱས་ལ་འགྲན་ཚུགས་མཁན་དེ་སངས་རྒྱས་ཀྱི་བསྟན་པ་ལ་དེ་ནི་ལྷས་བྱིན་དང་དེ་ནི་ལེགས་པ་སྐར་མ་གཉིས་སོང་རེད་བ། ལེགས་པ་སྐར་མ་དང་ལྷས་བྱིན་གཉིས། དེ་སོང་དུས་དེ་ནི་ལེགས་པ་སྐར་མ་ནི་ཡི་དྭགས་སྐྱེ་བ་བླངས་སོང་རེད། ལྷས་བྱིན་ནི་དེ་ནི་མ་ཤི་བར་ལ་ཚ་དམྱལ་ནང་ནས་སྐྱེས་སོང་རེད། མ་ཤི་བཞིན་དུ་ལུས་ལྷག་མ་རེད་ད། ས་ཨ་འདུག་ཅེས་ཁ་ཟས་དེ་བཏང་ནས་མེ་ལྕེ་འབར་ནས་དེ་ན་མར་ཟག་སོང་རེད། ལྷས་བྱིན། གོ་ཐག་མ་ཚེག་ཐག་ཚེག་ཐག་ཟེར་དེ་རེད། ཁོང་གཉིས་གང་གང་བྱེད་མ་ཐུབ་རེད་དེ་རེད། ཤེས་ཡོན་གོང་འཕེལ་བྱེད་ཐུབ་རེད། ཡིན་ནའི་སེམས་རྒྱུད་འགྱུར་མ་ཐུབ་རེད། དེ་ཕྲག་དོག་གི་དེ་འདྲ་བྱེད་ཀྱི་རེད་ལབ་ནས། དེ་ནས་ཀུན་པར་སྤྱོད་འཇུག་ནང་ནས་བྲིས་ད། ཀུན་པར་སྤྱོད་འཇུག་ནང་ནས་གོ་བདེ་བོ་རེད་ཡོད་དུས་ད་དེ་རེད། ཨོ་ད་འདི་གནས་སྐབས་སུ་ལ་ཡིན་ཕྲག་དོག་ཅན་ལ་གཟི་བརྗིད་ཆུང་ཆུང་ཆགས་འགྲོ་གི་རེད་ལབ་ད། མི་ལ་གཟི་བརྗིད་ཆེ་ཆུང་དཔེ་ཡོད་རེད། ང་ཚོ་ཕར་འདྲིས་འགྲོ་དུས་ནི་དྲག་གི་འདུག་མི་དེ་ཚོས་ལབ་འདུག་ཀརྨ་པ་སྐུ་མདུན་ལ་སླེབས་ན། དེ་ནས་སྐད་ཆ་འདྲ་མ་འདྲ་དྲིས་སོང་ནས་ཕྱི་རྒྱལ་ནས་གྲ་སྒྲིག་བྱས་ནས་སླེབས་འདུག་ཡིན་ན་ཐོན་དུས་བརྗེད་སོང་འདུག་ལབ། འཁྲུག་པ་དཔེ་ཤོར་གི་རེད་ཁོ་ཚོ། མགྲོན་གཉེར་དེ་ཚོ་འཁྲུག་པ་ཤོར་རེད། ང་ད་ཤོར་མྱོང་མེད། ཁོ་མཇལ་ཁ་བཏང་ཤོར་ར་ད་མི་ལན་འགྲིག་འདུག་ར་མཇལ་ཁ་བཏང་། ཁོ་ཡར་སླེབས་དུས་བརྗེད་འགྲོ་ཟེར་ར། ཁོ་ཕྱི་རྒྱལ་ཐག་རིང་ནས་ཡོང་རེད་ད། བརྗེད་རེད། མར་སྒོ་ལ་ཐོན་ཚར་དུས་དྲན། ད་ཡར་བཏང་རོགས་ཅིག་ལབ་དུས་དེ་ནས་མགྲོན་གཉེར་གྱིས་བཏང་རོགས་མི་བྱེད། གང་ཟེར་བཏང་འདུག་གོ་དུས་ཆུང་བཏང་གི་མི་མང་པོ་ལན་དེ་བང་དེ་འདུག་ར། དེ་དཔེ་འཁྲུག་པ་ཤོར། དཔེ་མེད་གཟི་བརྗིད་འདུག་ཁྱེད་ཀྱི་རྣམ་ཤེས་ཐམས་ཅད་བརླག་སོང་འདུག་ལབ་འདུག་ང་ཚོས་ནི་ལྕགས་དེ་འདྲ་ཅང་འཐུང་གི་མི་འདུག་སྟེ། ཁྱེད་ཀྱི་བདེན་པ་ཡིན་འདྲིས་འགྲོ་ཡིན་གྱི་རེད་ཡ། འདྲིས་འགྲོ་ཡིན་རེད་ཀྱི་རེད། སྟག་དང་གཟིག་དེ་ཚོ་ཞེད་སྣང་ཚ་བོ་རེད། དེ་ཚོ་འདྲིས་སོང་བ་དེ་ཚོ་མཉམ་དུ་འགྲོ་བསྡད་ཀྱི་འདུག་མ་དེ་ཚོ་དེ་འདྲ་འདྲ་ཆགས་ཡིན་གྱི་རེད་བ་མ་གཏོགས་གང་ཡིན། དེ་ན་ནི་ང་ནི་ཅན་གུས་ཞབས་འདྲ་མ་བྱས་རང་བྱས་ར་མ་གཏོགས་པ་གི་ཞེ་དྲག་ཅག་ཤེས་གི་མེད། དེ་གཟི་བརྗིད་ཆུང་ཆུང་ཆགས་ཀྱི་རེད་ལ། ད་མ་ལ་གཟི་བརྗིད་ཆེ་ཆུང་དཔེ་ཡག་རེད་དེ་རེད་མ་དེ། དེ་ནས་ཁྲོ་བོའི་ཁ་དོག་ངན་པ་ཉིད་ལབ་རེད། དེ་ནས་རྣམ་པ་ཡག་པོ་ཆགས་དགོས་ན། དེ་ནས་བཟོད་པ་ཡག་པོ་སྒོམ་དགོས་རེད་ས། བཟོད་པ་ཡག་པོ་སྒོམ་དགོས་རེད། ད་སྐྱེ་བ་དང་རྗེས་མ་དེ་ཚོ་ལ་ཡག་པོ་ཆགས་དགོས་ན་དེ་བྱས། ལུས་རྟེན་འདིའི་གི་སྟེང་ནས་ཡང་དེ་ནས་ཁོང་ཁྲོ་ཆེན་པོ་ཞིག་ཡོད་པའི་གི་དབང་དུ་བསམ་བློ་བཏང་ན་མི་དེ་མཉམ་དུ་འགྲོ་ཕོད་གི་མ་རེད་ལ། སུ་གཅིག་ལ་འགྲོ་ཕོད་གི་མ་རེད། ཁོང་ཁྲོ་ལ་ཁོང་ཁྲོ་གི་དེ་ནས་ཚོར་བ་ཞིག་སླེབས་ཡག་ཡོད་རེད་ང་ཚོ་ལ་ཡང་། དཔེར་ན་ང་འདྲ་བོ་ཞིག་ཁོང་ཁྲོ་དྲག་མོ་ཞིག་ལངས་འདོད་ཡོད་ན་ཁྱེད་ཚོ་གཅིག་ག་ཡོང་གི་མ་རེད། ཁྱེད་ཚོ་ཚང་མ་མ་སྐྱིད་པའི་ཆགས་ཀྱི་རེད། བསྡད་ཚེ་བསྡད་རེད་ནི་མ་སྐྱིད་པའི་ཆགས་ཀྱི་རེད་བ། དེ་ནས་ཁོང་ཁྲོ་ལངས་པ་གནས་སྐབས་སུ་ལ་དེ་ནས་མདོག་ངན་སྤྲང་མོ་ཆགས་འགྲོ་གི་འདུག་འདྲེ་འདྲ་བ་ཆགས་རེད་བ། དེ་ང་ཚོའི་ཁྲོ་བོ་དེ་ཚོ་འདུག་དེ་ཨ་སྡུག་དེ་དེ་འདྲ་ཨ་གཙོ་བོ་དེ་དེ་འདྲ་འདུག་བ། མིག་ཡིན་ནི་འདྲ། ཁ་ཡིན་ནི་འདྲ། སྣ་ཡིན་ནི་འདྲ། སོ་ཡིན་ནི་འདྲ། དེ་དེ་ཁོང་ཁྲོ་ལངས་པ་གི་བརྡ་རེད། དེ་རྒྱ་གར་མི་ཁོང་ཁྲོ་ལངས་དུས་ཁ་གདངས་གི་ར། དེ་རྒྱུ་མཚན་དེ་རྒྱ་གར་ཁྲོ་བོ་དེ་ཁ་གདངས་གི་རེད། བོད་པ་མི་ཁོང་ཁྲོ་ལངས་དུས་ཨམ་འདྲ་ཟེར་ཨམ་ཙེག་གདངས་ར། དེའི་རྒྱུ་མཚན་ལ་བརྟེན་ནས་རྡོ་རྗེ་གྲོ་ལོད་བོད་པ་ཁྲོ་བོ་རེད་བ། དེ་ཨམ་ཟེར་སོ་སོའི་ལུང་པ་ག་དེ་ཟེར། ད་ལྷ་དང་འདྲེ་དེ་ཚོ་མང་པོ་སོ་སོའི་ལུང་པ་ག་དེ་བཟོ་དེ་ར། ཨོ་དེ་འདི་དེ་མདོག་ངན་སྤྲང་མོ་ཆགས་འགྲོ་རེད། ད་གཟི་བརྗིད་དེ་ཚེ་བཤད་ནི་མ་བཤད་མི་ད་མདོར་ན་ཚེ་འདི་ལ་ཆགས་འགྲོ་འདུག་ཚེ་མ་འདི་ད་ཕྱི་མ་ལ་ཡང་ཆགས་འགྲོ་འདུག་མ་གཞི་ཁོང་ཁྲོ་གི་ཉེས་པ་དེ་ཚོ་སྤྱོད་འཇུག་གི་བཟོད་པ་ལ་འོ་ན་དཔེ་མང་པོ་ཡོད། ད་གང་ལྟར་མདོག་ངན་ཆགས་འགྲོ་རེད་ལབ་དེ། མཁས་ལ་མི་འདྲི་བླུན་པ་ཉིད་ཟེར་ཏེ་ད་མཁས་པ་ལ་ད་སློབ་སྦྱོང་མ་ཟེར་ལབ་ར། སློབ་སྦྱོང་ཟེར་ཟེར་དེ་རེད། ད་ད་ལྟ་གནས་སྐབས་སུ་ལ་ཁྱོད་རང་ཚོས་ང་ལ་དྲི་གོ་རེད། ད་སྐད་ཆ་བདེན་པ་བཤད་ན་ཁྱེད་རང་ཚོས་ང་ལ་དཔེ་ཆ་ཞིག་ཤོད་ཤོད་ལབ་པ་གནས་སྐབས་སུ་ལ་དྲི་གོ་རེད་དེ་རེད། ཁྱོད་རང་གི་བློ་ངོ་ལ་ག་རེ་ཤར་སོང་ལབ་དུས་དེ་ངས་དྲིས་ལན་རྒྱག་གོ་རེད་ནོ། དེ་ནས་དབྱིན་ཇི་སྐད་ཟེར་ན་ཁྱེད་ཚོས་ང་ལ་ཁོ་ཤོན་ཟེར་རོ། ངས་ཨན་སར་ཟེར་གི་རེད། ལན་རྒྱག་ནས་དེ་ད་དེ་ལན་རྒྱག་དུས་ལན་རྒྱག་སྟངས་དེ་ནི་ག་འདྲ་ཞིག་རྒྱག་གི་ཡོད་རེད་ཟེར་དུས། དེ་ནི་ངའི་སེམས་ལ་དེ་འདྲ་ཞིག་ཤར་སོང་ཟེར་ལབ་གོ་རེད་ལོ། ང་རང་གི་གང་ཤར་སྟངས་དེ་བཤད་གོ་རེད། ཡིན་ནའི་སྐད་ཆ་བདེན་པ་བཤད་ན་ངས་ཤར་སོང་བ་དེ་100%ཐམ་པ་རེད་ཟེར་གོ་མ་རེད་ད། ཁྱེད་རང་ཚོའི་དྲི་བ་གནས་སྐབས་སུ་ལ་ང་ཐམས་ཅད་མཁྱེན་པ་རེད། བསླུ་བ་མེད་པ་རེད། རྩ་བ་ནས་དྲན་ངོ་མ་རེད། དེ་ང་ཚོ་རེ་རེ་བཞིན་དུ་སྐད་ཆ་དྲི་ན་གོ་སྟབས་བདེ་བོ་མེད་དུས། གང་ལྟར་དབུ་མ་ཤེས་རབ་ལ་འཇུག་པ་ལ་ཁྱོད་རང་གི་བསམ་ཚུལ་ཟེར་ན་འདྲ་གོ་སྟངས་ག་འདྲ་འདུག་ལ་དྲི་བ་བཏང་དུས་དེ་རེད། དེ་ངས་མ་ཤེས་གི་རེད། འདི་འདྲ་འདི་འདྲ་གོ་སོང་ཟེར་དུས། ད་ལྟ་འདྲ་བོ་ན་རིན་ཆེན་ཕྲེང་བ་ལུང་དེ་དེ་ཀླུ་སྒྲུབ་ཀྱི་དངོས་གནས་ག་འདྲ་དགོངས་ཡོད་མེད་དང་གང་ཞིག་དང་གང་ལྟར་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ཚིག་དེ་ཉིད་ལ་ཁྱོད་གོ་བ་ལེན་སྟངས་ག་འདྲ་ཡོད་ལབ་དུས་ངས་གོ་བ་ལེན་སྟངས་འདི་འདྲ་ཡོད་ཟེར་མ་ཤེས་གི་རེད། དེ་རེད་ད། ང་རང་གོ་སྟངས་ཤིག་གཏོང་བ་རེད། དངོས་ཡོད་གནས་ཚུལ་ཡིན་མིན་དང་ཁྱེད་རང་ཚོ་ལ་ཕན་གི་ཡོད་མེད་ཧ་གོ་གི་མ་རེད། དེ་རེད། དེ་འདྲ་རང་རེད། མཁས་ལ་མི་འདྲི་བླུན་པ་ཉིད། ད་སློབ་སྦྱོང་མ་བྱས་ན་ལྐུགས་པ་ཆགས་གི་ད་ལེ། དེ་ནས་དེ་རེད། ད་ནི་ད་ང་སྤུ་གུ་ཆུང་ཆུང་དུས་ནས་ཁ་འདྲ་མང་པོ་ཡོད། དེ་ནས་རྗེས་མ་སྙན་ངག་སྦྱངས། སྙན་ངག་སྤྲང་མོ་ཅིག་སྦྱངས་ཡིན། དཀོན་མཆོག་མཁྱེན། དཔེ་ཆ་གཞན་དག་ཞེ་དྲག་ལྟ་མྱོང་མེད། དངོས་གནས་ལྟ་མྱོང་མེད། དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་པ་བྲིས་ཡོང་རོགས། ངས་ཡག་ག་ཡིན་སྡུག་ག་ཡིན་ཧ་གོ་མ་སོང་། གང་ལྟར་བྲིས་ཡོང་རེད། དེ་གི་མ་འོག་རྩམ་ཟན་ན་བྲིས་ཤོག་རེད། རྩམ་ཟན་གི་ཡག་གོང་དུ་ཡིན་ལ་ངས་བྲིས་ཤོག་འདི་གཞུང་འདི་གི་འགྲེལ་པ་ཞིག་ཀྱང་མཐོང་བར་མ་གྱུར་པས་ཟེར། ཀྱང་ཟེར་བའི་གནས་སྐབས་སུ་ལ་བསྡུས་སྒྲ་ར་བསྡུས་ཚིག་ར་གང་བསྡུས་ཤོག་རེད། ཁྲིད་ལུང་ཕ་ཟས་རེད་ཟེར། འགྲེལ་པ་ཞིག་ཀྱང་མཐོང་མ་སོང་ལབ་རེད་ད། དེ་འདྲ་ཟེར་བཤད་དེ་དཔེ་ཆ་མང་པོ་དེ་འདྲ་རེད་ད། ངས་ཐུབ་མྱོང་འོ་མར་ད་ད་ག་ཚོད་པ་བཤད་ཞུ་གོ་རེད་དེ། ཡིན་ན་ཡང་དེ་སྙན་ངག་དེ་ངས་ལོ་གཅིག་ལྷག་ཙམ་སྦྱངས། སྤྲང་མོ་ཞིག་སྦྱངས་ཡིན་ནི་སྦྱངས་ཡིན་དེ་ང་ག་དེ་ཚེ་འགྲེལ་བ་འདྲ་དེ་ནས་བྲི་ད་གང་ལ་གང་འཚམ་ཞིག་གི་བརྩམས་འདྲ་ཐབས་ཆག་ཕོག་ལིང་ཐང་ཁོ་རང་ཡང་ཁོ་རང་ཡིན་སྲིད་དེང་སང་དེ་བྱེད་ང་སྤུན་ཀྱག་མི་ཆ་གཅིག་ཡོད་ར་ཁོས་བརྩམས་འདྲ་ཐབས་ཆག་རྒྱག་དེ་གཅིག་གི་ད་ལེ། ད་ང་ཚོ་དེ་འདྲ་ཕར་ཚུར་སྐད་ཆ་བཤད་པ་ནི་དེ་ཨ་ཕས་ལབ་སོང་དེ་ནི། ཁོ་ལ་ཡང་སློབ་སྦྱོང་སྤྲད་མཁན་མེད་པ་རེད་མ་གཏོགས་གལ་སྲིད་སློབ་སྦྱོང་སྤྲད་ཡོད་ན་ཁྱོད་ཚོ་ནང་བཞིན་བརྩམས་ཕོག་ས་རེད་ལབ་སོང་དེ་རེད། ད་དེ་རེད། ཡིན་ནའི་ད་ལྟ་ཁོ་ཤོ་ལོ་ཀ་གཅིག་བྲི་ཤེས་གོ་མ་རེད། གང་ནི་མཁས་ལ་མི་འདྲི་བླུན་པ་ཉིད་ལབ་རེད་དེ་རེད། མཁས་པ་ལ་དྲིས་ནས་སློབ་སྦྱོང་མ་རག་དེ་གོ་སྐབས་མ་ཐོབ་ར་དེ་ནི་བསྡད་བསྡད་རེད། ཁྱེད་དང་ཁོ་ལ་མི་དྲིན་དགུ་དྲིན་ཡོད་ཟེར། ཁྱོད་ཚོ་བྲིས་བཞག་པ་དེ་ཚོ་ལ་ལྟ་དུས་ང་ལ་ཆུང་དུས་སློབ་སྦྱོང་སྤྲད་མཁན་ཞིག་ཡོད་ན་ཏན་ཏན་ཤེས་ས་རེད་ལབ་འདུག་ཡིན་ནའི་ད་ལོ་85 86ལ་སླེབས་རེད་དུ་སྦྱང་ཡག་ཅག་ཡོད་མ་རེད་བ་ཡ། དེ་རེད་ད། དེ་ནི་མཁས་ལ་མི་འདྲི་བླུན་པ་ཉིད། དེ་སློབ་སྦྱོང་མ་མཛད་ཟེར་གོ་རེད། དེ་ནི་ག་དུས་ཡིན་ན་དེ་ག་རང་ཟེར་བསྡད་གི་རེད། ངས་གཅིག་ནང་ལ་བྲིས་ནས། དེ་ནས་གང་ཞིག་ཤེས་ཡོན་གྱི་འབྲས་བུ་ནི་ཟེར། སོ་སོའི་འབད་བརྩོན་གྱི་རྩ་བ་ལས་བྱུང་བ་མ་གཏོགས་ཟེར། གཞན་ཞིག་ནས་རྐུ་འཕྲོག་དང་གཡར་ཉོ་ཟ་རྒྱུ་ཡོད་པ་ཞིག་ཀྱང་མ་རེད་ལ། སྒུག་བསྡད་པས་སླེབས་ཡོང་བ་ཞིག་ཀྱང་མ་རེད་ཟེར་བ་བྲིས། ཁྱེད་ཚོས་གཅིག་ཟེར་ན་མཐོང་ཡོང་འདུག་དེ་རེད། དེ་འདི་སོ་སོའི་འབད་བརྩོན་ལས་ཏག་ཏག་ད་སློབ་སྦྱོང་ཟེར་ནས་དེ་ནས་ཡོང་གི་ར། དེ་མ་གཏོགས་སློབ་སྦྱོང་གཡར་ཡ་ཡོད་མ་རེད། པེ་ཤག་གཡར་ཡ་ཡོད་རེད། ཚང་མ་གཡར་ཡ་ཡིན་ནའི་སློབ་སྦྱོང་གཡར་ཡ་ཡོད་མ་རེད། དེ་རེད། ཉོ་ཡ་ཡོད་མ་རེད། པེ་ཤག་སྤྲད་ནས། དེ་མ་གཏོགས་ངས་བཙོང་ཤོག་ང་པེ་ཤག་དེ་ཚོ་དགོས་འདུག་ཟེར། ཙེ་མ་ལ་ཡ་ཟེར། པེ་ཤག་གང་ཡང་མ་རེད་ལ། དེ་གནས་སྐབས་ཏོག་ཙམ་བེད་སྤྱོད་ནི་ཉེན་ཁ་འདྲ་འདི་ཏོག་ཙམ་བཀོལ་ར་མ་གཏོགས་གལ་ཆེན་ཅང་མ་རེད་ཡ། དེ་ཨ་ཡ་དེ་འདྲ་ཟེར་དེ་ཟེར་ཡ་ཡོད་མ་རེད། དེ་ནི་བཀོལ་ཡ་ཡོད་མ་རེད། འཕྲོག་ཡ་ཡོད་མ་རེད། ད་གང་ཡང་བྱེད་ཡ་ཡོད་མ་རེད། ད་མདོར་ན་དུ་ཕ་དེ་དགེ་རྒན་དེ་ཟེར་དུ་རྒྱ་མཚོ་བྱེད་ཡ་ར། འོ་ད་མཁས་ལ་མི་འདྲ་རློམ་པ་ནི་ཆགས་ཀྱི་རེད་ལབ་རེད། དེ་ཅི་ཟེར། གནོད་པ་འབྱུང་བ་མི་དགེ་བ་བཅུ་དང་ཟེར། དེ་ནི་གནོད་པ་འབྱུང་ཟེར། ད་སྐྱེ་བ་འདི་ལ་ཡང་གནོད་པ་འབྱུང་། སྐྱེ་བ་ཕྱི་མ་ལ་ཡང་གནོད་པ་འབྱུང་རུ་བ། དེ་གནོད་པ་མང་པོ་ཞིག་འབྱུང་གི་ཡོད་རེད། དེ་ནི་དེ་བཅུ་དང་ཟེར་ཡ་ད་ནི་ཁ་ཚང་རྒྱག་ས་དེ་རེད། ཆང་འཐུང་བ་སོགས་ཟེར། ཆང་འཐུང་བ་ནས་བཟུང་སྟེ་མཁས་ལ་མི་འདྲ་རློམ་པ་ཉིད་ཟེར་བ་དེའི་བར་དེ་ངས་ཕར་ཚོགས་ཁང་ནང་ན་བསྡུས་བཞག་ཡིན། དེ་ནང་ལོགས་ལ་ཡ་ཅག་སོགས་སྤངས་ནས། ད་འདི་གི་མི་དགེ་བཅུ་སྤང་བྱ་ལ་བཞག་ད་འདི་དེ་ནི་ད་ཚུར་བླང་བྱ་རེད། ད་ལྡིང་ལྡིང་ཞིག་བདག་བཟང་མ་སོང་། དེ་བར་དུ་འདོན་དགོས་རུང་ང་ཚོ་དེ་ནི། དེ་ནས་དགེ་བ་བཅུ་རེད། དགེ་བ་བཅུ། བདག་བཏང་མ་སོང་བ། འོ་ཡ། མི་སྲོག་པ་དང་རྐུ་སྤོང་དང་ཟེར། ད་འདི་ཚོ་ཡང་སྲོག་མ་བཅད་ཙམ་རེད་ད། འདི་ལ་ཨོ་ད་འདི་ཚོ། དེ་ནས་སྲོག་མ་གཅོད་ཙམ་དེ་ལ་དགེ་བ་བཅུ་ལབ་རེད་ལོ། སྲོག་མ་གཅོད་ཙམ་རེད། འདི་ལ་གཞན་དག་གི་དེ་ནས་དགེ་བཅུ་ཁྱད་པར་ཅན་དེ་མ་རེད་ད། དེ་ནས་རྐུ་མ་རྒྱག་ཡག་དེ། རྐུ་རྒྱག་ཡག་དེ་ཚོ་ཐམས་ཅད་ལ་ད་ནི་མཐུ་དང་རྒྱལ་པོའི་ཟློས་གར་ཟེར་ཟེར་ཡ། མཐུ་ཟེར་ནས་དེ་ནས་བཙན་འཕྲོག་ཟེར་ཡ། རྒྱལ་པོ་ཟེར་ནས་རྐུ་མ་ཀི་ལེ་རྒྱག་ཡ། ཡིན་ནའི་དེང་སང་གཟབ་གཟབ་གྱིས་ལོ། མ་གཞི་རྐུ་མ་མ་རྒྱག་གྲྭ་ཆས་གོན་རྐུ་མ་རྒྱག་དུས་ཞབས་འདྲེན་སྤྲང་མོ་ར། དེའི་ནང་ནས་ལྷག་པར་དུ་དེང་སང་རྐུ་མ་མ་རྒྱག་མ་གཏོགས་ཁ་ཁོར་དཔེ་བྱས་ན་ཚོགས་རེད་ད། གང་ཡིན་ཟེར་ན་ད་ང་ཚོ་ལ་ཆ་རྐྱེན་ཅང་མེད་རུང་འདུག་ལ་རེད་བ། ནད་གྲྭ་འོག་དུ་ཚོས་ལས་ཀ་ཅང་བྱེད་རོགས་བྱེད་གི་མི་འདུག་བ། དྲ་ལམ་དུ་ལས་ཀ་བྱེད་རོགས་བྱེད་མི་འདུག་ཡིན་ན་ཡང་རུང་འདུག་གི་མགོ་མགོ་གཞུག་གཞུག་ཡོངས་སུ་རྫོགས་པ་CCTV་གི་བཟུང་དུས་ད་ལས། དེ་ཡིན་དུས་དུ་འགུལ་སྐྱོད་ག་རེ་གཏོང་རྐུ་མ་ག་རེ་རྒྱབ་ཚང་མ་གཏོང་ཡོང་གི་རེད་དེ། ད་ནང་བཤད་ཚར་ཙམ་ཡིན། དེ་ནས་མཚམས་མཚམས་སྐུ་གདུང་ལྷ་ཁང་ནང་ལོགས་མེ་འདྲ་པེ་ཤག་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་འཁོར་འགྲོ་འདུག་ཟེར། སུས་འཁོར་ད་ད་ཡང་བསྐྱར་ལོག་ཤོག་དུས་ཏག་ཏག་ཤར་འགྲོ་འདུག་ཟེར། སྤུ་གུ་སྐད་དང་དེ་ཚོས་བརྐུས་ཤོག་ཟེར་ལས་མ་གཏོགས་དགོས་ཀྱི་མི་འདུག་ཟེར། ད་ཡོངས་རྫོགས་CCTV་ནང་ནས་བཞག་འདུག་རེད། དུ་དེ་དུས་ད་ཉེན་ཁ་ཚ་བོ་སྤྲང་མོ་རེད། ད་ད་འཛམ་བུ་གླིང་གཞན་དག་ད་ཚོ་ལ་འགུལ་སྐྱོད་གཏོང་ས་ཡོད་མ་རེད། ཨ་ནི་དེ་འདྲ་ཆགས་འདུག་ཨོ་རྐུ་མ་སྤོང་ཟེར། ཨོ་ད་མི་སྲོག་པ་དང་རྐུ་སྤོང་དང་ཟེར། ཡ་ད་རིང་ད་ད་ན་ཡ།